ད་དགེ་བ་གི་མཚན་ཉིད་ག་རེ་བཞག་རེད། ལུང་དུ་བསྟན་པ་གང་ཞིག་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དགེ་བའི་མཚན་ཉིད་ལབ་ཡོད་རེད་བ། ད་ལུང་དུ་བསྟན་པ་གང་ཞིག་ཟེར་དེ་ལ་ད་གོ་རྒྱུ་ཆེན་པོ་ཞེ་པོ་ཡོད་ལབ་དགོས། ད་ལུང་དུ་བསྟན་པ་གང་ཞིག་ཟེར་དེ། རེད་བ། ད་ང་ཚོས་ག་ལབ་དགོས་རེད་ལབ་པ་ཡིན་ན། ཁོ་ལས། རེད་བ། ལས་བཟང་པོ་ཅིག་བྱས་པ་ཡིན་ན། དེ་ལ་བརྟེན་ནས་ཁོ་འབྲས་བུ་བདེ་བ་འབྱུང་གི་རེད། རེད་བ། ཁོ་ལས་ངན་པ་ཅིག་བྱས་པ་ཡིན་ན། དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་གི་རེད་ཟེར་ནས་དེ་རེད་བ། དེ་ནི་ཐག་བཅད་མཁན་དེ་སུ་རེད། ཁོ་ལས་བཟང་པོ་ཅིག་བྱས་པ་ཡིན་ན་རེད་བ། དེ་ལ་བརྟེན་ནས་ཁོ་ཨ་ནི་འབྲས་བུ་བདེ་བ་འབྱུང་གི་རེད་ད། ལས་ངན་པ་ཅིག་བྱས་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་གི་རེད་ད་ལབ་དེ་དེ་ཐག་བཅད་མཁན་དེ་སངས་རྒྱས་རེད། སངས་རྒྱས་བཅོམ་ལྡན་འདས། སངས་རྒྱས་ཀྱི་ཁོ་ལུང་གིས་བསྟན་པ་རེད་ལབ་དེ་རེད། དེ་ལུང་གིས་བསྟན་པ་གཞན་རྒྱུ་མཚན་ཟེར་གྱི་ཡོད་མ་རེད་བ། གཞན་རྒྱུ་མཚན་ཟེར་གྱི་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལུང་དུ་བསྟན་བཞག་ཡོད་རེད། ཁོ་ལས་ངན་པ་ཅིག་བྱས་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་ཨ་ནི་སྡུག་བསྔལ་འབྱུང་གི་རེད་ད། ཨ་ནི་ལས་ཡག་པོ་ཅིག་བྱས་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་གི་རེད་ད་ཟེར་ཡ་དེ་རེད་བ། དེ་སངས་རྒྱས་ཀྱིས་ཡ་ལུང་གིས་ཐག་བཅད་བཞག་རེད། ལུང་དུ་བསྟན་པ་གང་ཞིག་ཟེར་བ་དེ་རེད་ད། ལུང་དུ་བསྟན་པ་གང་ཞིག་འོ་ད་དེ་ལུང་དུ་བསྟན་པ་གང་ཞིག་ཟེར་གོ་ཡ་དེ་རེད། ལུང་དུ་བསྟན་པ་གང་ཞིག་ཨ་ནི་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དགེ་བའི་མཚན་ཉིད། ད་དགེ་བ་གི་མཚན་ཉིད་སུ་རིག་གནས་དམིགས་པའི་དགོས་པ་ག་རེ་ཡིན་ལབ་ཟེར་ན། ད་དགེ་བ་ཡིན་ན་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་པས་ཁྱབ། བདེ་བ་སྐྱེད་བྱེད་ཡིན་པས་མ་ཁྱབ་ལབ་ཀྱི་རེད། ག་རེ་ལབ་འོང་དུས་སྐད་ཅིག་གཉིས་པ་ལ་རེད་བ། ཁོང་ཁྲོ་གི་སྟོབས་ཀྱིས་འཇོམས་པར་ངེས་པའི་དགེ་བ་དེ་འདྲ་ཡོད་རེད། ད་ལྟ་ང་ཚོ་དགེ་བ་ཡག་པོ་ཞེ་པོ་ཅིག་བསྒྲུབས། ཨ་ནི་སྐད་ཅིག་གཉིས་པ་ལ་རེད་བ། ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ན། སྔར་གྱི་དགེ་བ་དེ་ཁོ་ཨ་ནི་མར་མེད་པ་བཟོ་ཡ་ཞིག་རེད། རེད་བ། དང་པོ་ཨ་ནི་ཁོ་ཨ་ནི་ཀུན་སློང་ཡག་པོ་ཁུར་ནས་ཁོ་ཨ་ནི་ཕྱག་འཚལ་བའི་དགེ་བའི་ལས་ཅིག་བསགས་ཡོད་རེད་བ། ཕྱག་འཚལ་བའི་དགེ་བའི་ལས་ཅིག་བསགས་ཡོད་རེད་བ། ཨ་ནི་སྐད་ཅིག་གཉིས་པ་དེ་འདྲ་ཅིག་ལ་ཡ་ཨ་ནི། བྱང་ཆུབ་སེམས་དཔའ་གཅིག་ལ་ཁྲོས་ནས་བྱང་ཆུབ་སེམས་དཔའ་གཅིག་ལ་ཁོང་ཁྲོ་སྐྱེས་ཡིན་ན། དགེ་བ་དེ་འཇོམས་ཚར། ད་སྐད་ཅིག་གཉིས་པ་ན་ཁོང་ཁྲོའི་སྟོབས་ཀྱིས་འཇོམས་པར་ངེས་པའི་དགེ་བ་ཅིག་ཨེ་ཡོད། འོ་དེ་དགེ་བ་དེ་བདེ་བ་སྐྱེད་བྱེད་མ་རེད་ལབ་དགོས་རེད། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་རེད། བདེ་བ་སྐྱེད་བྱེད་མ་རེད། ཨ་ནི་ལུང་དུ་བསྟན་པ་གང་ཞིག་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དགེ་བའི་མཚན་ཉིད། དགེ་བ་ཡིན་ན་བདེ་བ་སྐྱེད་བྱེད་ཡིན་པས་མ་ཁྱབ། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་པས་ཁྱབ་ལབ་ཀྱི་རེད། ཨ་ནི་དགེ་བ་ཡིན་ན་བདེ་བ་སྐྱེད་བྱེད་ཡིན་པས་མ་ཁྱབ་ག་རེ་བྱ་ལབ་ཟེར་ན། སྐད་ཅིག་གཉིས་པ་ཁོང་ཁྲོ་གི་སྟོབས་ཀྱིས་འཇོམས་པར་ངེས་པའི་དགེ་བ་དེ་ཆོས་ཅན་ལབ་ཀྱི་རེད་བ། སྐད་ཅིག་གཉིས་པ་ཁོང་ཁྲོ་གི་སྟོབས་ཀྱིས་འཇོམས་པར་ངེས་པའི་དགེ་བ་དེ་ཆོས་ཅན། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་པར་ཐལ་འདོད་ལབ་ཀྱི་རེད། བདེ་བ་སྐྱེད་བྱེད་ཡིན་པར་ཐལ་ཟེར་ན་ཅིའི་ཕྱིར། ཡིན་པར་ཐལ་དགེ་བ་ཡིན་པའི་ཕྱིར། འོ་ཁྱབ་པ་མ་བྱུང་། དགེ་བ་ཡིན་ན་བདེ་བ་སྐྱེད་བྱེད་ཡིན་པས་མ་ཁྱབ་ཟེར། འོ་དེ་རེད། རིག་གནས་ཀྱིས་བཞག་གི་འདུག་ཨ། ད་ཁོ་ནི་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་རེད་ལབ་དགོས་རེད། རིགས་སུ་གནས་པ་ཡིན་ན་ག་རེ། སྐད་ཅིག་གཉིས་པ་ཁོང་ཁྲོ་དེ་མ་བྱུང་བ་ཡིན་ན་ཨ་ནི་ག་རེ། ཁོ་ལ་འབྲས་བུ་བདེ་བ་སླེབས་ཀྱི་རེད་ཟེར་དེ་རེད་ད། ད་ཁོང་ཁྲོ་དེ་དཔེ་སྡུག་ཅག་འདུག་ཨ། ཨ་ནི་ཁོང་ཁྲོ་དེ་གི་དགེ་རྩ་གང་ག་འཇོམས་འགྲོ་གི་ཡོད་རེད་ད། ཨ་ནི། ཁོང་ཁྲོ་ལྟ་བུའི་སྡིག་པ་མེད་ཟེར་ད། བཟོད་པ་ལྟ་བུའི་དཀའ་ཐུབ་མེད། ཨ་ནི་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་མ་རེད། སྤྱོད་འཇུག་རྩ་བ་ལས་རེད་བ། བཟོད་པ་ལྟ་བུའི་དཀའ་ཐུབ་མེད། ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་ཡ། སྡིག་པ་ཆེ་ཤོས་དེ་ཞེ་སྡང་རེད། ཁོང་ཁྲོ་དེ་རེད། སྡིག་པ་ཆེ་ཤོས། ཨ་ནི་དབུ་མ་འཇུག་པ་ནས་ག་རེ་གསུངས་འདུག་གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། ཞིམ་དང་ཁྲེལ་བྱུང་དགེ་བ་བསྐལ་པ་བརྒྱ། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་སྐྱེས་སྡིག་པ་ཡོད་མ་ཡིན་ལབ་འདུག་ཨ། སོ་སོ་གིས་ཅིག་སྦྱིན་པ་བཏང་ཚུལ་ཁྲིམས་བསྲུང་དགེ་བ་སྟོབས་ཆེན་པོ་ཞེ་པོ་ཅིག་བསྒྲུབས་ཡོད་བསམ་ན་ཡང་རེད་བ། ཡང་ཨ་ནི་དེ་འདྲའི་བྱང་ཆུབ་སེམས་དཔའ་དེ་འདྲ་ལ་བྱང་ཆུབ་སེམས་དཔའ་ཡང་ཧ་གོ་དགོས་ཡ་ཡོད་མ་རེད་ད། ཁོ་མི་དེ་བྱང་ཆུབ་སེམས་དཔའ་ཡིན་ན་འགྲིག་གི་ཡོད་རེད། སོ་སོ་ཁོང་ཁྲོ་སྐྱེ་ས་གི་མི་དེ་ཨ་ནི་ག་རེ། དོན་ལ་བྱང་ཆུབ་སེམས་དཔའ་ཡིན་མཁན་གཅིག་ལ་ཁོ་ཁོང་ཁྲོ་ཅིག་སྐྱེས་པ་ཡིན་ན། ཨ་ནི། བསྐལ་པ་བརྒྱ་བསགས་པའི་དགེ་བ་འཇོམས་འགྲོ་གི་རེད་གསུངས་ཡོང་གི་འདུག་བསྐལ་པ་བརྒྱ་བསགས་པའི་དགེ་བ་འཇོམས་འགྲོ་གི་རེད། རེད་བ། རྒྱུ་མཚན་དེའི་ཕྱིར། ཨ་ནི་མི་བཟོད་པ་ཁོང་ཁྲོ་ལས་སྡིག་པ་ཆེ་བ་ཅིག་ཡོད་མ་རེད་གསུངས། མི་བཟོད་ལས་སྐྱེས་སྡིག་པ་ཡོད་མ་ཡིན་ལབ་གི་འདུག་མི་བཟོད་པ་ཟེར་ནི་ཁོང་ཁྲོ། མི་བཟོད་པ་ཁོང་ཁྲོ་ལས་སྟོབས་ཆེ་བའི་སྡིག་པ་ཨེ་ཡོད། འོ་དེ་ཡོད་མ་རེད་ད། སྡིག་པ་ཆེ་ཤོས་དེ་ཨ་ནི་ཁོང་ཁྲོ་རེད། ཁོང་ཁྲོ། ཨ་ནི་ཁོང་ཁྲོ་དེ་ཨ་ནི་ག་ཚོད་ཨ་ནི་སྤང་ཐུབ་ན་ཁོ་ཡག་འདུག་ཨ་ནི་ཁོང་ཁྲོ་ཚ་བོ་ཞེ་དྲག་བྱེད་ཡ་ཡོད་མ་རེད་ཟེར། སོ་སོ་ཨ་ནི་ཅིག་ཁོང་ཁྲོ་ཚ་བོ་ཞེ་པོ་འདྲ་ཅིག་བྱས། ཨ་ནི་ཁ་འདྲ་ཞེ་པོ་ཅིག་བཏང་དེ་འདྲ་བྱས་ཏེ་ན། ཁོ་ཁ་བཏང་ས་གི་ཡུལ་དེ་བྱང་ཆུབ་སེམས་དཔའ་ཡིན་ན་རེད་བ། སོ་སོ་དགེ་བ་བསྐལ་པ་ནས་བསྐལ་པ་བསགས་ཡ་དགེ་བ་གང་འཇོམས་འགྲོ་གི་འདུག་མེད་པ་ཆགས་འགྲོ་གི་འདུག་དཔེ་རྩ་ཆེན་ཞེ་པོ་རེད་བསྡད་མི་འདུག་དཀའ་ལས་བརྒྱབ་བརྒྱབ་བྱས་དགེ་བ་སྒྲུབ་སྒྲུབ་བྱས་འོང་དུས་སྐད་ཅིག་གཅིག་གིས་རེད་བ། ཨ་ནི་ཁོང་ཁྲོ་གིས་འཇོམས་སོང་ན། ཨ་ནི་དཀའ་ལས་འཕྲོ་བརླག་འདྲ་ཅིག་རེད་བ། ད་མི་གཅིག་གིས་དཔེར་ན་ཨ་ནི། ཚུར་ཨ་ནི་སོ་སོ་གི་གཟུགས་པོ་ལ་དབྱུག་པ་འདྲ་པོ་ཅིག་ཚུར་གཞུས་སོང་ན་རེད་བ། ཨ་ནི་ང་ཚོ་ཁོང་ཁྲོ་སྐྱེ་གི་ཡོད་རེད་བ། ཁོང་ཁྲོ་ཞེ་པོ་ཟ་གི་ཡོད་རེད་བ། ཁོ་གིས་དབྱུག་པ་གཞུས་སོང་ལབ་ནས། ཁོང་ཁྲོ་ཞེ་པོ་ཟ་གི་ཡོད་རེད་བ། རེད་བ། ཁོང་ཁྲོ་ཟ་ནས་ཁོ་ལ་ཕར་ལན་སློག་གི་ཡོད་རེད་བ། ཨ་ནི་ཁོ་ལ་ཕར་ལན་སློག་ཡ་དེ་གིས་ཨ་ནི་ཁྱོད་རང་ལ་ག་རེ་ཕན་སོང་ཟེར་ཡ་ཅིག་ཨ་ནི་དྲི་བ་བཏང་གི་ཡོད་རེད་བ། ཁྱོད་རང་ཁོ་ལ་ཕར་ཨ་ནི་ཁོང་ཁྲོ་ཟ་ཡ་དང་ཕར་ལན་སློག་ཡ་དེ་གིས་ཁྱོད་རང་ལ་ག་རེ་ཕན་སོང་ལབ་སོང་ན། ཁོ་གིས་སྔོན་གྱི་གཞུ་ཡ་དེ་ཁོ་ལ་ཕར་ལོག་འགྲོ་གི་ཡོད་ན་ཅིག་གཞུས་ན་འགྲིག་རེད་བ། ཁོ་གིས་ཅིག་གཞུས་ཚར་རེད། ཁོ་གིས་གཞུས་ཚར་བ་དེ་ཚར་རེད། དེ་ལ་ཡང་བསྐྱར་ཁོ་ལ་ཕར་ལན་སློག་ཡང་བསྐྱར་ཕར་གཞུས་བསྡད་ན་རེད་བ། རྙོག་དྲ་ཆེ་རུ་འགྲོ་ཡ་མ་གཏོགས་ཡོད་མ་རེད་བ། ད་ཁོ་ལ་ཕར་ཅིག་ཡང་བསྐྱར་ལན་སློག་ནས་ཕར་ཅིག་གཞུས་པ་ཡིན་ན་རེད་བ། ཁོ་གིས་སྔར་གཞུ་ཡ་གི་དེ་རང་འཇགས་ཕར་ལོག་ཡ་ཡོད་ན་ནི་ཅིག་འགྲིག་རེད་བ། ཕར་ནི་ལོག་ཡ་ཡོད་མ་རེད་དེ། ཕར་ལོག་ཡ་ཡོད་མ་རེད་བ། མི་གཞན་དག་ཅིག་གིས་སོ་སོ་ལ་གནོད་པ་བྱས་ཟིན་པ་དེ་རེད་བ། ཁོ་ལ་ཕར་ལོག་ཡ་ཡོད་རེད་བས། ཕར་ལོག་ཡ་མེད་རེད་བ། ད་དེ་འདྲའི་གི་ཁོ་བསམ་བློ་གཏོང་པ་ཡིན་ན། ཁོ་ཨ་ནི་ཁོང་ཁྲོ་ཟ་བསྡད་པ་དེ་དོན་དག་ཟེར་གྱི་མི་འདུག་བ། དགོས་པ་ཟེར་གྱི་མི་འདུག་བ། འོ་ཡ། ཨ་ནི་སྐད་ཅིག་གཉིས་པ། ཁོང་ཁྲོ་གི་སྟོབས་ཀྱིས་འགྱོད་པ་ངེས་པའི་དགེ་བ་དེ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན། བདེ་བ་སྐྱེད་བྱེད་མ་ཡིན་ལབ་ཀྱི་རེད། ད་ལུང་དུ་བསྟན་པ་གང་ཞིག་སྡུག་བསྔལ་སྐྱེད་བྱེད་ཀྱི་རིགས་སུ་གནས་པ་མི་དགེ་བའི་མཚན་ཉིད། ད་དེ་ཡང་གཅིག་པ་རེད། ཡང་མི་དགེ་བ་ཡིན་ན་སྡུག་བསྔལ་སྐྱེད་བྱེད་ཡིན་པས་ཁྱབ་ཀྱི་རེད་པས་ལབ་ཟེར་ན། ཁྱབ་ཀྱི་མ་རེད། ཨ་ནི་ག་རེ་བྱ། ཡང་ཨ་ནི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་འདག་པར་ངེས་པའི་སྲོག་གཅོད་ཀྱི་ལས་དེ་འདྲ་ཡོད་རེད་བ། དཔེར་ན་ཁོང་ཁྲོ་ཤུགས་དྲག་པོ་ཞེ་པོ་ཅིག་མངོན་དུ་གྱུར་ནས་འབུ་དུག་སྦྲང་ཅིག་བསད་རེད་བ་ང་ཚོས། མཚན་དུ་གཉིད་ཁུག་པའི་སྐབས་སུ་ལ་འབུ་དུག་སྦྲང་དེ་ཚོ་སྐད་བརྒྱབ་བསྡད་ན་དཔེ་སུན་པོ་འདྲ་ཅིག་འདུག་ཨ། ད་ཨ་ནི་འབུ་དུག་སྦྲང་དེ་ཚོ་ཨ་ནི་ཚུར་སླེབས་སོང་ན་ད་ཁོ་གིས་བསད་དྲན་གྱི་ཡོད་རེད་བ། བསད་དྲན་གྱི་ཡོད་རེད། ད་འབུ་དུག་སྦྲང་གདོང་པ་ལ་བབས་ཡོང་གི་ཡོད་རེད་བ། ད་ཁོ་གིས་དུག་སེ་གཞུས་ནས་བསད་གི་ཡོད་རེད། དེ་བསད་ནས་ལམ་སང་དེ་མ་ཐག་ལ་རེད་བ། ཨོ་སོ་སོ་འགྲིག་མ་སོང་བ་ཟེར་བ། དཔེ་བསགས་སོང་ད། ཨ་ནི་ཁོ་དུད་འགྲོ་བསད་པའི་སྲོག་གཅོད་ཀྱི་ལས་འདྲ་པོ་བྱས་སོང་དྲན་ནས་དེ་མ་ཐག་ལ་རེད་བ། སྔ་ཕྱི་ལ་འགྱོད་སེམས་དང་ཕྱིན་ཆད་སྡོམ་སེམས་བྱས་པ་ཡིན་ན། ཨ་ནི་ཁོ་ལས་དེ། བདེ་བ་སྡུག་བསྔལ་སྐྱེད་བྱེད་ཀྱི་རིགས་སུ་གནས་པ་མ་གཏོགས་རེད་བ། སྡུག་བསྔལ་སྐྱེད་བྱེད་མ་ཡིན་པ་ཆགས་འགྲོ་གི་ཡོད་རེད། སྡུག་བསྔལ་སྐྱེད་བྱེད་མ་ཡིན་པ་ཆགས་འགྲོ་གི་ཡོད་རེད། འབུ་དུག་སྦྲང་ཨ་ནི་བསད་པའི་སྲོག་གཅོད་ཀྱི་ལས་བྱས་མ་ཐག་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་རེད་བ། བཤགས་སྟངས་ཅིག་བྱས་ན། ཨ་ནི་ག་རེ། སྡུག་བསྔལ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཆགས་ཚར་རེད་ཁོ། ཁོ་སྡུག་བསྔལ་སྐྱེད་བྱེད་མ་རེད་ད། སྡུག་བསྔལ་སྐྱེད་བྱེད་མ་རེད། སྡུག་བསྔལ་སྐྱེད་བྱེད་རིགས་སུ་གནས་པ་རེད། རེད་བ། གཉེན་པོ་སྟོབས་བཞི་དང་བཞག་ཡོད། གཉེན་པོ་སྟོབས་བཞི་དང་བཞག་ཡོད། ཉེས་པ་ལས་སླར་ལྡོག་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། རྟེན་གྱི་སྟོབས། དེ་རེད་བ། རྟེན་གྱི་སྟོབས་ཟེར། འོ་སྟོབས་བཞི་དེ་རེད། རྟེན་གྱི་སྟོབས་ཟེར་དེ་དེ་ག་རེད། བྱང་ཆུབ་ཀྱི་སེམས་སྒོམ་པ་དེ་རེད། ཨ་ནི་སྐྱབས་འགྲོ་བྱེད་པ་དང་བྱང་ཆུབ་ཀྱི་སེམས་སྒོམ་པ་གཉིས་ལ་ཨ་ནི་ག་རེ། རྟེན་གྱི་སྟོབས་ལབ་དགོས། སྐྱབས་འགྲོ་བྱེད་པ། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་བྱེད་པ་དེ་ལ་རྟེན་གྱི་སྟོབས་ལབ་དགོས། ཁོ་རྟེན་གྱི་སྟོབས་ལབ་དགོས་པའི་རྒྱུ་མཚན་གཅིག་པོ་བཤད་ཡོད་རེད་ད། ཨ་ནི་སྐྱབས་འགྲོ་བྱེད་པ་དང་བྱང་ཆུབ་ཀྱི་སེམས་སྒོམ་པ་གཉིས་ལ་རྟེན་གྱི་སྟོབས་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་ཟེར་ན་རེད་བ། ཨ་ནི་སོ་སོ་གི་ཨ་ནི་སྡིག་པ་ཨ་ནི་བསགས་ས་གི་རྟེན་དེ་ལ་རེད་བ། སོ་སོ་གི་སྡིག་པ་བསགས་ས་གི་རྟེན་དེ་ལ་གཉིས་ཀྱི་གྲངས་ངེས་དེ་ཡོད། གཉིས་དེ་ག་རེ། སེམས་ཅན་དང་སངས་རྒྱས་གཉིས་རེད། སེམས་ཅན་དང་སངས་རྒྱས་གཉིས། སོ་སོ་གི་ཨ་ནི་སྡིག་པ་བསགས་ས་གི་རྟེན་གྱུར་བ། སྡིག་པ་བསགས་ས་གི་རྟེན་དེ་ལ་སེམས་ཅན་དང་སངས་རྒྱས་གཉིས་སུ་གྲངས་ངེས་དེ་ཡོད་རེད། སེམས་ཅན་ལ་བརྟེན་ནས་སྡིག་པ་ཅིག་བསགས་ཡོད་ན། བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ལ་བརྟེན་ནས་དག་ཐུབ་ཀྱི་རེད། སངས་རྒྱས་ལ་བརྟེན་ནས་སྡིག་པ་ཅིག་བསགས་ཡོད་ན། དེ་བཤགས་འགྲོ་བྱས་པ་དེ་ལ་བརྟེན་ནས་དག་འགྲོ་གི་ཡོད་རེད། རྟེན་གྱི་སྟོབས་ཟེར་དེ་རེད་བ། སྡིག་པ་གསོག་ས་གི་རྟེན་དེ་ལ་གཉིས་ཀྱི་གྲངས་ངེས། སངས་རྒྱས་དང་སེམས་ཅན་གཉིས་སུ་གྲངས་ངེས། རེད་བ། སྡིག་པ་དེ་ག་རེ་ལ་བརྟེན་ནས་ཚུར་བྱུང་ཡོད་ན། ཕར་བཤགས་ཡིན་དུས་ནི་ག་རེ་དེ་ལ་བརྟེན་ནས་ཕར་བཤགས་དགོས་ཀྱི་རེད་ལབ་དགོས་པ། ང་ཚོས། ད་སངས་རྒྱས་ལ་བརྟེན་ནས་སྡིག་པ་ཅིག་བྱུང་ཡོད་ན། ཨ་ནི་བཤགས་འོང་དུས་ཨ་ནི་སངས་རྒྱས་ལ་བཤགས་འགྲོ་བྱེད་ཀྱི་རེད། སངས་རྒྱས་ལ་ཁོ་རེ་ལྟོས་བཅའ་བཤགས་འགྲོ་བྱེད་ཀྱི་ཡོད་ན་སངས་རྒྱས་ལ་བརྟེན་ནས་སྡིག་པ་དེ་དག་འགྲོ་གི་ཡོད་རེད། སེམས་ཅན་ལ་བརྟེན་ནས་ཁོ་ཨ་ནི་སྡིག་པ་ཅིག་བསགས་ཡོད་པ་ཡིན་ན། དེ་ཨ་ནི་སེམས་ཅན་ལ་བརྟེན་ནས་ཁོ་བཤགས་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་སྒོམ་འོང་དུས་དམིགས་པ་སེམས་ཅན་ལ་དམིགས་དགོས་རེད་བ། བཤགས་འགྲོ་བྱེད་འོང་དུས་དམིགས་པ་སངས་རྒྱས་ལ་དམིགས་དགོས་རེད་བ། འོ་དེ་ཁྱད་པར་དེ་རེད་བ། འོ་དེ་ཡིན་དུས་ད། བཤགས་འགྲོ་བྱེད་པ་དེ་ལ་རྟེན་གྱི་སྟོབས་ལབ་དགོས་རེད། བཤགས་འགྲོ་བྱེད་པ་དང་བྱང་ཆུབ་ཀྱི་སེམས་སྒོམ་པ་གཉིས་ལ་རྟེན་གྱི་སྟོབས་ལབ་དགོས་རེད། ཨ་ནི། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བ་དེ་ག་རེ། སྲོག་ལ་ཐུག་ན་ཡང་། སྲོག་ལ་མི་བྱེད་སྙམ་པའི་སླར་ཡང་འོ་དེ་རེད། ཕྱིན་ཆད་སྡོམ་སེམས་བསྐྱེད་པ་དེ་རེད་བ། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བ་དེ་ཕྱིན་ཆད་སྡོམ་སེམས་བསྐྱེད་པ་དེ་རེད་བ། ཕྱིན་ཆད་སྡོམ་སེམས་བསྐྱེད་པ་དེ་རེད། ཉེས་པ་ལས་སླར་ལྡོག་པའི་སྟོབས། ཉེས་པ་སུན་འབྱིན་པའི་སྟོབས་ཟེར་བ་དེ། སྔ་ཕྱི་ལ་འགྱོད་སེམས་བསྐྱེད་པ་དེ་རེད། སྔ་ཕྱི་ལ་འགྱོད་སེམས་བསྐྱེད་པ་དེ། ཨོ་འགྲིག་མ་སོང་བ་དཔེ་བསགས་སོང་དེ་ནི་འགྱོད་པ་སྐྱེ་ཡག་ཅིག་ཡོད། སྔ་ཕྱི་ལ་འགྱོད་སེམས་བསྐྱེད་པ་དེ་ལ་ག་ལབ་དགོས་རེད། རྣམ་པ་སུན་འབྱིན་པའི་སྟོབས་ལབ་དགོས་རེད། ཨོ་ད་ཕྱིན་ཆད་ངས་དེ་འདྲ་མི་བྱ་དྲན་ཡ་དེ། ཉེས་པ་ལས་སླར་ལྡོག་པའི་སྟོབས་ལབ་དགོས་རེད། རེད་བ། ད་ཨ་ནི་དེ་འདྲའི་གི་ཐོག་ནས་ཉེས་པ་དེ་ཚོ་ཕར་དག་ཡག་གི་ཆེད་དུ་བྱང་ཆུབ་ཀྱི་སེམས་སྒོམ་བཤགས་འགྲོ་བྱས་ན་རྟེན་གྱི་སྟོབས་ལབ་དགོས་རེད། དེ་ལས་གཞན་པའི་ད་སྟོང་ཉིད་སྒོམ་པ་ལ་སོགས་པ་དང་སངས་རྒྱས་ཀྱི་གཟུངས་སྔགས་བཟླས་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལབ་དགོས་རེད། གཉེན་པོ་ཀུན་སྤྱོད་ཀྱི་སྟོབས། འོ་དེ་རེད། ད་ང་ཚོས་ཡོད་ནས། འབུ་དུག་སྦྲང་ལ་སོགས་པ་སྲོག་གཅོད་ཀྱི་ལས་བྱས་མ་ཐག་གཉེན་པོ་སྟོབས་བཞི་སྒོམ་བཞག་ན། ད་ག་རེ་ཆགས་འགྲོ་རེད། གཉེན་པོ་སྟོབས་བཞིའི་སྒོ་ནས་དག་པ་ངེས་པའི་སྲོག་གཅོད་ཀྱི་ལས་ཅིག་ཡོད་རེད་བ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་དག་པ་ངེས་པའི་སྲོག་གཅོད་ཀྱི་ལས་དེ་མི་དགེ་བ་རེད། དེ་སྡུག་བསྔལ་སྐྱེད་བྱེད་ཀྱི་རིགས་སུ་གནས་པ་རེད་མ་གཏོགས་སྡུག་བསྔལ་སྐྱེད་བྱེད་མ་ཡིན་ལབ་ཀྱི་རེད། ཧ་གོ་སོང་ཨ། འོ་དེ་རེད་ཡ། ཡ། ད་ལུང་མ་བསྟན་གྱི་མཚན་ཉིད་སུ་རིག་གནས་ཨེ་ཡོད། ད་ལུང་མ་བསྟན་གྱི་མཚན་ཉིད་སུ་རིག་གནས་ཡོད་མ་རེད་བ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ལུང་མ་བསྟན་གྱི་མཚན་ཉིད་རེད་བ། ད་འདི་ནི་ང་ཚོ་ཁ་སང་ལྟ་ས་ལྟ་ཡིན་པ་རེད་བ། དེ་ཐད་ཁ་པོ་རེད་མི་འདུག་བ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ལུང་མ་བསྟན་གྱི་མཚན་ཉིད་ཡིན་པར་ཐལ། ཨ་ནི་ལུང་མ་བསྟན་ཡིན་ན། ག་ས་དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་ཐལ། ཁྱབ་ན་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། ལུང་མ་བསྟན་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར་ལབ་དགོས་རེད་བ། ལུང་མ་བསྟན་ཡིན་ལབ་ན་ལུང་མ་བསྟན་མ་ཡིན་པར་ཐལ། རྣམ་སྨིན་གྱི་རྒྱུ་ཡིན་པའི་ཕྱིར་ལབ་དགོས་རེད། རྣམ་སྨིན་གྱི་རྒྱུ་ཡིན་པའི་ཕྱིར། རྣམ་སྨིན་གྱི་རྒྱུ་ཡིན་པར་ཐལ། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཡིན་པའི་ཕྱིར། ཁོ་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་གིས་བསྡུས་པ་ཡིན་ན་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་དགོས་ཀྱི་མ་རེད་བ། རབ་བརྟན་བསྡུས་གྲྭ་ནས་ག་རེ་གསུངས་རེད། རྣམ་སྨིན་གྱི་རྒྱུ་ཡིན་ན། མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་པས་མ་ཁྱབ་སྟེ་ལབ་རེད་བ། མི་དགེ་བ་དང་དགེ་བ་ཟག་བཅས་གཉིས་རྣམ་སྨིན་གྱི་རྒྱུ་ཡིན་ཀྱང་དེ་གཉིས་གང་རུང་མ་ཡིན་པའི་ཕྱིར་ཟེར་ནས་གསལ་པོ་འདུག་བ། ད་དེ་ནང་བཞིན་ལྟ་ན་ང་ཚོའི་པཎ་ཆེན་གྱི་མཐའ་དཔྱོད་ནང་དུ་ཚུད་ཡོད་རེད། དེ་གང་རུང་གིས་བསྡུས་པ་ཡིན་ལབ་དགོས་རེད། མི་དགེ་བ་དང་དགེ་བ་ཟག་བཅས་གཉིས་རེད་བ། ཨ་ནི་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། ཨ་ནི་ག་རེ་ཟེར། རྣམ་སྨིན་གྱི་རྒྱུ་མ་ཡིན་པར་ཐལ། ཁོ་ལུང་མ་བསྟན་ཡིན་པའི་ཕྱིར་ལབ་དགོས་རེད་བ། ལུང་མ་བསྟན་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར་ལབ་དགོས་རེད། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་མ་ཡིན་ལབ་སོང་ན་རེད་བ། ཡ་ཨ་ནི་ལུང་མ་བསྟན་མ་ཡིན་པར་ཐལ། མ་ཡིན་མ་ཡིན་ན་དགེ་སོགས་གསུམ་པོ་གང་རུང་མ་ཡིན་པར་ཐལ་ལབ་དགོས་རེད། མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་དགེ་སོགས་གསུམ་པོ་གང་རུང་མ་ཡིན་པར་ཐལ། དགེ་སོགས་གསུམ་པོ་གང་རུང་ཡིན་པར་ཐལ། མི་རྟག་པ་ཡིན་པའི་ཕྱིར་ཡ། མི་རྟག་པ་ཡིན་ན་དགེ་སོགས་གསུམ་པོ་གང་རུང་ཡིན་པས་ཁྱབ་པའི་ཕྱིར་ལབ་རེད་བ། མི་རྟག་པ་ཡིན་ན་དགེ་སོགས་གསུམ་པོ་གང་རུང་ཡིན་དགོས་པའི་ཕྱིར་ཏེ། ཡིན་དགོས་པའི་ཕྱིར་ཏེ། རྟག་པ་ཡིན་ན་ཡང་དེ་གསུམ་གང་རུང་ཡིན་དགོས་པའི་ཕྱིར། ཕྱི་མ་དེར་ཐལ། རྟག་པ་ཡིན་ན་ལུང་མ་བསྟན་ཡིན་དགོས་པའི་ཕྱིར་ཟེར་བ། གཞི་གྲུབ་ན་དགེ་སོགས་གསུམ་པོ་གང་རུང་ཡིན་པས་ཁྱབ། གཞི་གྲུབ་ན་དགེ་སོགས་གསུམ་པོ་གང་རུང་ཡིན་དགོས་པར་ཐལ། མི་རྟག་པ་ཡིན་ན་དགེ་སོགས་གསུམ་པོ་གང་རུང་ཡིན་དགོས། རྟག་པ་ཡིན་ན་ཡང་དགེ་སོགས་གསུམ་པོ་གང་རུང་ཡིན་དགོས་པའི་ཕྱིར་ཟེར་ནས་མཐའ་དཔྱོད་ནས་བསྒྲུབས་འདུག་བ། པཎ་ཆེན་གྱི་མཐའ་དཔྱོད་ནས། གཞི་གྲུབ་ན་དགེ་སོགས་གསུམ་པོ་གང་རུང་ཡིན་དགོས་པར་ཐལ། མི་རྟག་པ་ཡིན་ན་ཡང་དགེ་སོགས་གསུམ་པོ་གང་རུང་ཡིན་དགོས། རྟག་པ་ཡིན་ན་ཡང་དགེ་སོགས་གསུམ་པོ་གང་རུང་ཡིན་དགོས་པའི་ཕྱིར། ཕྱི་མ་དེར་ཐལ། རྟག་པ་ཡིན་ན་ལུང་མ་བསྟན་ཡིན་དགོས་པའི་ཕྱིར་རོ། འོ་དེ་ཡོད། འོ་དེ་རྟགས་གསལ་བཏང་འདུག་རེད་བ། འདི་རྟགས་གསལ་བཏང་ཡང་འདུག་ ཁོ་དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ལུང་མ་བསྟན་གྱི་མཚན་ཉིད་ཡིན་ལབ་ན་རེད་བ། ཨ་ནི་མི་དགེ་བ་དང་དགེ་བ་ཟག་བཅས་གཉིས་ཆོས་ཅན། ལུང་མ་བསྟན་ཡིན་པར་ཐལ། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་ཡིན་པའི་ཕྱིར་ལབ། ལུང་མ་བསྟན་མ་ཡིན་པར་ཐལ། རྣམ་སྨིན་གྱི་རྒྱུ་ཡིན་པའི་ཕྱིར་ལབ་དགོས་རེད་བ། རྣམ་སྨིན་གྱི་རྒྱུ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ལབ་སོང་ན། ཨ་ནི་རྣམ་སྨིན་གྱི་རྒྱུ་ཡིན་ན་ལུང་མ་བསྟན་མ་ཡིན་མི་དགོས་པར་ཐལ་ཟེར་བ། རྣམ་སྨིན་གྱི་རྒྱུ་ཡིན་ན་ལུང་མ་བསྟན་མ་ཡིན་དགོས་པར་ཐལ། ལུང་མ་བསྟན་གྱི་རྣམ་སྨིན་གྱི་འབྲས་བུ་འབྱིན་པའི་ནུས་པ་མེད་པའི་ཕྱིར། ལུང་མ་བསྟན་ལ་རྣམ་སྨིན་གྱི་འབྲས་བུ་འབྱིན་པའི་ནུས་པ་མེད་པའི་ཕྱིར། མེད་པར་ཐལ། ཨ་ནི་ག་རེ། ས་བོན་རེ་བའི་མྱུ་གུ་མི་བྱེད་པ་ལྟ་བུ་ཡིན་པའི་ཕྱིར་ཟེར་བ། འོ་ད་དེ་རེད། འོ་དེ་འདྲ་ཅིག་བྱས་ཡ། ད་ཨ་ནི་དེ་ལ་དབྱེ་ན། ད་ང་ཚོས་མཚན་གཞི་བཞག་དགོས་རེད་བ། དང་པོ་དགེ་བ་ལ་ལྔ། དོན་དམ་པའི་དགེ་བ། ངོ་བོ་ཉིད་ཀྱི་དགེ་བ། མཚུངས་ལྡན་གྱི་དགེ་བ། ཀུན་སློང་གི་དགེ་བ། རྗེས་འབྲེལ་གྱི་དགེ་བ། དོན་དམ་པའི་དགེ་བའི་མཚན་གཞི་ག་རེ་བཞག་དོན་དམ་པའི་དགེ་བ་ག་རེ་བཞག་འོ་ཐར་པ་རེད། ཐར་པ། ཐར་པ་དེ་དོན་དམ་པའི་དགེ་བ་ཡིན་ཟེར་བ། ཐར་པ་དེ་དོན་དམ་པའི་དགེ་བ་ཡིན་ལབ་པ་རེད། ཐར་པ་ཟེར་ག་རེ་ཟེར་རེད། འོ་ད་ཉོན་མོངས་སྤངས་པའི་སྤངས་པ་རེད་བ། ཉོན་མོངས་སྤངས་པའི་སྤངས་པ། ཆ་ཚང་ཉོན་མོངས་སྤངས་པའི་སྤངས་པ་དེ་ལ་ག་ལབ་དགོས་རེད། ཐར་པ་ལབ་དགོས་རེད་བ། ད་ཐར་པ་ཐོབ་ཀྱི་ཡོད་དམ་མེད་སོགས་བསམ་བློ་གཏོང་ཡ་རེད་ད། ང་ཚོས་ནི་ཅིག་ལབ་བསྡད་རེད་བ། ཐར་པ་ཟེར་ཡ་དེ་ཡོད་རེད་བས། ཁ་ཤས་ཀྱིས་ཐར་པ་ཐོབ་ཡ་ཡོད་མ་རེད་ལབ་བསྡད་ཀྱི་དེ་འདྲ་ཡོད་རེད་བ། སྐྱེ་བ་སྔ་ཕྱི་ཡོད་མ་རེད། ཐར་པ་ཡོད་མ་རེད་ལབ་བསྡད་ཀྱི་དེ་འདྲ་ཡོད་རེད་བ། ཁ་ཤས། སྐྱེ་བ་སྔ་ཕྱི་ཡོད་དམ་མེད། ཐར་པ་ཐོབ་ཀྱི་ཡོད་དམ་མེད་སོགས་བསམ་བློ་གཏོང་ཡ་རེད། བསམ་བློ་ག་འདྲ་བཏང་གི་རེད་ལབ་ན་རེད་བ། ཐར་པ་ཡོད་དམ་མེད་ཟེར་ཡ་དེ། ཐར་པ་ཡོད་དམ་མེད་ཟེར་ན་མི་གཞན་དག་ལ་སྐད་ཆ་དྲི་ཡ་ཡོད་མ་རེད། མི་གཞན་དག་གིས་ཐག་ཆོད་གི་མ་རེད་ལབ། ཐར་པ་ཡོད་མེད་དེ། སོ་སོ་བསམ་བློ་བཏང་ནས། སོ་སོ་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་མེད་པ་སྒོམ་གསུངས་ཡོད་རེད་བ། བདག་མེད་ཀྱི་སྒོམ་ནས་མར་ཉོན་མོངས་དེ་མར་ཏོག་ཙམ་འགྲིབ་གི་འདུག་བས་ལྟ་ཡ་རེད། ཉོན་མོངས་ཤུགས་ཆུང་རུ་འགྲོ་གི་འདུག་བས་ལྟ་ཡ་རེད། ཨ་ནི་གང་ཟག་གི་བདག་མེད་པ་དང་སྟོང་པ་ཉིད་སྒོམ་བྱས་ནས་རེད་བ། སྒོམ་བྱས་ནས་སོ་སོ་གི་ཉོན་མོངས་དེ་ཏོག་ཙམ་མར་ཤུགས་ཆུང་རུ་འགྲོ་གི་འདུག་མི་འདུག་དེ་ག་ནས་འགྲོ་གི་རེད། བདག་མེད་སྒོམ་ནས་ཆགས་སོགས་ཉོན་མོངས་ཏོག་ཙམ་མར་ཤུགས་ཆུང་རུ་ཆུང་རུ་འགྲོ་གི་འདུག་ན་རེད་བ། ད་ཁོ་བདག་མེད་ཡུན་རིང་ནས་རིང་ནས་ཡུན་རིང་པོ་རིང་པོ་རིང་པོ་གོམས་པའི་ཚོད་ཀྱིས་ཁོ་ཤུགས་ཆུང་རུ་ཆུང་རུ་ཆུང་རུ་འགྲོ་ཡ་རེད་བ། ཨ་ནི་ཕ་རོལ་གྱི་ནི་ཁྱོན་ནས་སྐྱེ་ཡ་མེད་པ་ཆགས་ཨེ་ཡོད། འོ་དེ་ཆགས་ཡོད་ན་ཐར་པ་ཡོད་པ་རེད་ད། ད་བདག་མེད་པའི་དོན་ག་ཚོད་སྒོམ་ན་ཉོན་མོངས་དེ་མར་ཤུགས་ཆུང་རུ་འགྲོ་རོགས་བྱེད་གི་མི་འདུག་ན་དེ་ཐར་པ་མེད་ཡ་རེད་ད། ད་དེ་མ་གཏོགས་གཞན་མི་ལ་གཞན་དག་སྐད་སྤྲོད་ཡ་ཅིག་ཡོད་མ་རེད། སོ་སོ་བདག་མེད་པའི་དོན་ལ་རིགས་པས་སྦྱངས། བདག་མེད་པའི་དོན་སྒོམ་སྟངས་དེ་ཚོ་ཡག་པོ་ཅིག་སྦྱངས། བདག་མེད་པའི་དོན་ལ་ཡང་ཡང་གོ་དཔྱད་པ་བྱས་ནས་སྒོམ་བྱས་སྒོམ་བྱས་སྒོམ་བྱས་འོང་དུས། ཇི་སྲིད་སྒོམ་པ་དེའི་ཚོད་ཀྱིས་ཉོན་མོངས་དེ་མར་ཤུགས་ཆུང་རུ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 ་འགྲོ་གི་འདུག་ན། ཕ་རོལ་གྱི་ལ་ཉོན་མོངས་དེ་ཁྱོན་ནས་སྐྱེ་ཡ་མེད་པ་ཆགས་འགྲོ། ཉོན་མོངས་ཁྱོན་ནས་སྐྱེ་ཡ་མེད་པ་ཆགས་སོང་ན་ཐར་པ་ཐོབ་ཟེར་དོ་དེ་རེད་ད། འོ་དེའི་གང་བསམ་བློ་གཏོང་དགོས་རེད་བ། མ་གཏོགས་གཞན་ནི་ཁོ་མི་གཞན་པ་གཅིག་གིས་ཐར་པ་ཡོད་མ་རེད་ཟེར་ན་ཐར་པ་མེད་པ་དང་། ཡོད་རེད་ལབ་ན་ཡོད་པ་དང་། མེད་པ་རེད་ཟེར་ན་མེད་པ་ཆགས་འགྲོ་བ་དེ་འདྲ་རེད་བས། འོ་དེ་འདྲ་མ་རེད་ཡ། དེ་འདྲ་མ་རེད། ད་ཐར་པ་ཆོས་ཅན། དོན་དམ་པའི་དགེ་བ་ཡིན་པར་ཐལ། འདོད་བྱས། ད་ངོ་བོ་ཉིད་ཀྱི་དགེ་བ་གི་མཚན་ཉིད་ག་རེ་བཞག་འོ་ད་ངོ་ཚ་ཤེས་པ། ཁྲེལ་ཡོད་པ། དགེ་བ་11ཡོད་བ། དགེ་བ་11། ངོ་ཚ་ཤེས་པ། ཁྲེལ་ཡོད་པ། འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ། བརྩོན་འགྲུས། ཤེས་ཡངས། བག་ཡོད། བཏང་སྙོམས། རྣམ་པར་མི་འཚེ་བ་ཟེར་ཡོད་བ། འོ་དེ་ཚོ་ག་རེ་ཡིན། ཨ་ནི་དོན་དམ་ངོ་བོ་ཉིད་ཀྱི་དགེ་བ་ཡིན། མཚུངས་ལྡན་གྱི་དགེ་བ་ཟེར་ཡ་དེ་ག་རེ་བཞག་འོ་ད་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་གཉིས་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་གཞན་རྣམས་ག་རེ་ཡིན། མཚུངས་ལྡན་གྱི་དགེ་བ་ཡིན་ལབ་དེ་རེད། ད་ཀུན་སློང་གི་དགེ་བ་ག་རེ་བཞག་འཕེན་པའི་ས་བོན། འཕེན་པའི་ས་བོན་ཀུན་ནས་བསླངས། ཨ་ནི་འཕེན་པའི་བསམ་པས་ཀུན་ནས་བསླངས་ནས་གང་ག་ཡག་ག་ནི་འགྲིག་རེད་བས། ཨ་ནི་འཕེན་པའི་བསམ་པས་ཀུན་ནས་བསླངས་ནས་ཡིད་ཀྱི་ལས་དེ་ཚོ་ཨ་ནི་ཀུན་སློང་གི་དགེ་བ་རེད་བས། ཀུན་སློང་གི་དགེ་བ་ཟེར་ཡ་དེ་ལུས་ངག་གི་ལས་ཀྱི་ཐོག་ནས་བཞག་གི་རེད་བ། གཙོ་བོ་ལུས་ངག་གི་ལས་ཀྱི་ཐོག་ནས། ད་ང་ཚོ་འདི་འདྲའི་བྱེད་འོང་དུས་སྤྱིར་བཏང་ལུས་ངག་གི་ལས་དེ་ག་རེ་ཡིན་ལབ་སོང་ན། ལུང་མ་བསྟན་རེད། སྤྱིར་བཏང་ལུས་ངག་གི་ལས་དེ། ལུས་ཀྱི་ལས་དང་ངག་གི་ལས་དེ་ཚོ་ལུང་མ་བསྟན་རེད། རང་ལྡོག་གི་ཆ་ནས་ལུང་མ་བསྟན་རེད། ད་དེ་ཀུན་སློང་གི་སྟོབས་ཀྱིས་དགེ་བ་ཆགས་ཡོད་རེད་ད། ཀུན་སློང་གི་སྟོབས་ཀྱིས་མི་དགེ་བ་ཆགས་ཡོད་རེད་ད། རེད་བ། ཀུན་སློང་གི་སྟོབས་ཀྱིས་ལུང་མ་བསྟན་ཆགས་ཡོད་རེད་ད། ཁོ་བསྒྱུར་བཅོས་གཏོང་མཁན་དེ་ག་རེ་འདུག་ཀུན་སློང་རེད་འདུག་ཁོ་རང་གྲུབ་ཟིན་ཉིད་ནས་དགེ་བ་མ་ཡིན་པ། ཁོ་རང་རང་གི་ངོ་བོ་གྲུབ་དུས་ནས་དགེ་བ་མ་ཡིན་པ། ཀུན་སློང་ཞིག་ལ་ལྟོས་ནས་ཕྱིས་སུ་དགེ་བ་ཆགས་འགྲོ་གི་དེ་ལ་ག་ལབ་དགོས་རེད། ཀུན་སློང་གི་དགེ་བ་ཟེར་དགོས་རེད་བ། འོ་དེ་རེད། ད་ཨ་ནི་འཕེན་པའི་བསམ་པས་ཀུན་ནས་བསླངས་པའི་ལུས་ངག་གི་བྱ་བ་དེ་ག་རེ་ཡིན། འོ་ཀུན་སློང་གི་དགེ་བ་རེད། ཀུན་སློང་གི་དགེ་བ་རེད། རེད་བ། ད་ཨ་ནི་ང་ཚོས། ད་ཁོ་དཔེར་ན་ཨ་ནི་བླ་མ་གཅིག་ལ་ཡ་ཨ་ནི་དད་པ་ཤུགས་ཆེན་པོ་ཞེ་པོ་ཡོད་པ་བྱས་རེད་བ། ད་བླ་མ་དེ་ལ་ཡ་ཨ་ནི་དད་པ་ཤུགས་དྲག་པོ་ཡོད་དེ་བ་དེ་གི་ཀུན་ནས་བསླངས་ནས་ད་བླ་མ་མཇལ་སར་འགྲོ་གི་ཡོད་རེད་བ། བླ་མ་མཇལ་སར་འགྲོ་བའི་རྐང་པ་འདེགས་འཇོག་གི་བྱ་བ་དེ་ཚོ་གང་དགེ་བ་ཆགས་འགྲོ་གི་ཡོད་རེད། རྐང་པ་འདེགས་འཇོག་གི་བྱ་བ་དེ་ཚོ་གང་དགེ་བ་ཆགས་འགྲོ་གི་རེད་ད། ཀུན་སློང་གི་དགེ་བ་རེད། ད་ཨ་ནི་སྐུ་མཇལ་འདོད་ཀྱི་བསམ་པའི་ཀུན་ནས་བསླངས་ནས་རྐང་པ་འདེགས་འཇོག་གི་བྱ་བ་དེ་ཚོ་མི་དགེ་བ་རེད། མ་གིའི་ཚོང་ཁང་དེ་ནི་ཅ་ལག་ཡག་པོ་ཞེ་པོ་ཅིག་འདུག་ད་ཅ་ལག་དེ་རྐུན་མ་བྱེད་དགོས་ཀྱི་འདུག་དྲན་རེད་བ། ད་ཅ་ལག་དེ་རྐུན་མ་བྱེད་དགོས་ཀྱི་འདུག་དྲན་ནས་ད་ཁོ་མར་འགྲོ་གི་ཡོད་རེད། ད་རྐང་པ་སྤོ་ནས་འགྲོ་གི་ཡོད་རེད། ད་རྐང་པ་སྤོ་བའི་བྱ་བ་དེ་ཚོ་གང་ག་ལོ་ག་རེ་མི་དགེ་བ་ཆགས་བསྡད་ཡོད་རེད། མི་དགེ་བ་ཆགས་བསྡད་ཡོད་རེད། ཁོ་ཨ་ནི་ཀུན་སློང་གི་སྟོབས་ཀྱིས་ཁོ་འགྱུར་བ་བཏང་འགྲོ་གི་ཡོད་རེད་བ། འོ་དེ་བྱས། ད་རྗེས་འབྲེལ་གྱི་དགེ་བ་ཟེར་ཡ་དེ། དགེ་བའི་བག་ཆགས་རེད་བ། དགེ་བའི་བག་ཆགས། དགེ་བའི་བག་ཆགས་དེ་རྗེས་འབྲེལ་གྱི་དགེ་བ་ཡིན། འོ་དེ་བྱས། ད་ང་ཚོ་འདི་ལ་གོ་བ་བྱས་ཡོད་རེད་ད། དཔེར་ན་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་གཉིས་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་གཞན་རྣམས་དེ་རེད་བ། མཚུངས་ལྡན་གྱི་དགེ་བ་ཡིན་ལབ་དེ་ག་རེ་ལབ་པ་ཡིན་ན་རེད་བ། ཁོ་ལ་གྲོགས། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་གཉིས་དང་ཨ་ནི་ལྡན་ཟེར་བ་ཡིན་དུས་ཨ་ནི་ཁོ། མཚུངས་ལྡན་དེ་གཉིས་ཀྱི་སྟོབས་ཀྱིས་ཁོ་དགེ་བ་ཆགས་འགྲོ་གི་ཡོད་རེད། མཚུངས་ལྡན་གྱི་དགེ་བ་ཟེར་ཏེ། དཔེར་ན་ང་ཚོ་འདིར་དཔེ་ག་རེ་བཞག་ཡོད་རེད་ཟེར། མཚུངས་ལྡན་དགེ་བ་གི་དཔེ་ག་རེ་བཞག་ཡོད་རེད་ཟེར་ན་རེད་བ། དཔེ་ཡག་པོ་ཞིག་བཞག་ཡོད་རེད། དཔེར་ན་ཨ་ནི་ཀ་ཡི་ནང་ལོགས་ལ་ཨ་ནི་གི་ལ་ས་ནང་ལོགས་ལ་ཆུ་གང་བླུགས་ཡ་ཡོད་རེད་བ། ཆུ་གང་བླུགས་ཡ་ཡོད་རེད་བ། གི་ལ་ས་ནང་ལོགས་ལ་ཆུ་གང་ཡོད་རེད་བ། ཆུ་གང་དེ་སྨན་མ་རེད་བ། ཆུ་གང་དེ་སྨན་མ་རེད། ད་དེ་ནང་ལོགས་ལ་སྨན་རིལ་བུ་གཉིས་གསུམ་ཙམ་ཅིག་བླུགས་ཡ་ན་ཁོ་ག་རེ་ཆགས་འགྲོ་རེད། ད་སྨན་ཆགས་འགྲོ་རེད་ཁོ། སྨན་རིལ་བུ་གཉིས་ཀྱི་སྟོབས་ཀྱིས་ཆུ་དེ་སྨན་ཆགས་སོང་བ། འོ་དེ་ནང་བཞིན་རེད། མཚུངས་ལྡན་གྱི་དགེ་བ་ཟེར་དེ། ད་ང་ཚོའི་གི་ཡིད་ཀྱི་རྣམ་པར་ཤེས་པ་དང་དེའི་འཁོར་དུ་བྱུང་བའི་ཀུན་འགྲོ་ལྔ་ཡོད་རེད་བ། འོ་དེ་འདྲའི་དེ་གྲོགས་ཨ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དང་ལྡན་ཡོང་དུས་ཨ་ནི་ག་རེ། ཁོ་མཚུངས་ལྡན་གྱི་དགེ་བ་ཆགས་འགྲོ་རེད། མཚུངས་ལྡན་དགེ་བ་ཆགས་འགྲོ་རེད། འོ་དེ་ལ་གོ་ཡ་ཡག་པོ་འདུག་ཨ། འོ་ཡ་དེ་བྱས་ད་འགྲིག་སོང་ཨ། ཐར་པ་དེ་དོན་དམ་པའི་དགེ་བ་ཡིན། ཨ་ནི་དད་པ་དང་ངོ་ཚ་ཤེས་པ་དེ་ཚོ་ངོ་བོ་ཉིད་ཀྱི་དགེ་བ་ཡིན། ཨ་ནི་ངོ་ཚ་ཤེས་པ་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་གཞན་པ་རྣམས་མཚུངས་ལྡན་གྱི་དགེ་བ་ཡིན། ཨ་ནི་ཕན་པའི་བསམ་པས་ཀུན་ནས་བསླངས་པའི་ལུས་ངག་གི་བྱ་བ་དེ་ཀུན་སློང་གི་དགེ་བ་ཡིན། ཨ་ནི་དགེ་བའི་བག་ཆགས་དེ་རྗེས་འབྲེལ་གྱི་དགེ་བ་ཡིན་ལ། འོ་དེ་བྱས། ད་མི་དགེ་བ་ལ། དོན་དམ་པའི་མི་དགེ་བ་ག་རེ་བྱ། འོ་འཁོར་བ་དེ་ཨ་ནི་དོན་དམ་པའི་མི་དགེ་བ་ཡིན། འཁོར་བ་ཟེར་ག་ལ་དགོས། ལས་དང་ཉོན་མོངས། ལས་དང་ཉོན་མོངས། རེད། ད་ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་པ་དེ་བཞག་དགོས་རེད་བ། ལས་ཉོན་གྱི་དབང་གིས་སྐྱེ་བ་ལེན་པ་དེ་ལ་འཁོར་བ་ལབ་དགོས་རེད་བ། འཁོར་བ་འཁོར་བ་ཟེར་ཏེ། གྲོང་གསེབ་པ་དེ་ཚོ་གི་ཡར་མར་རྒྱུག་དེ་ན་འཁོར་བ་འཁོར་ནོ་འདྲ་ཡི་ཤ་དེ་རེད་བ། ང་ཚོ་ད་ལྟ་དེ་ནི་འབྲས་སྤུངས་གླིང་ནང་ལོགས་ལ་ཡར་མར་གྱི་འགྲོ་དེ་ན་འཁོར་བ་འཁོར་ལབ་དགོས་རེད་བ། དེ་འཁོར་བ་འཁོར་བའི་ཁྱབ་པ་ཡོད་ཀྱི་མ་རེད་བ་རེད་བ། འཁོར་བ་སྤངས་ཚར་མཁན་དེ་ཚོ་ཡར་མར་འགྲོ་ཆོག་རེད་བ། འཁོར་བ་ལ་དེ་གཙོ་བོ་འཁོར་བ་ཟེར་ཡ་དེ་ག་རེ་ལ་བྱ་གི་རེད་ལབ་པ་ཡིན་ན་རེད་བ། ལས་ཉོན་གྱི་ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་པའི་རྒྱུན་དེ་ལ་འཁོར་བ་ལབ་དགོས་རེད། ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་པའི་རྒྱུན་དེ་ལ་ཇི་སྲིད་གནས་ཀྱི་བར་དུ་འཁོར་བ་ལ་གནས་ལབ་དགོས་རེད། རེད་བ། ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་པའི་ཨ་ནི་རྒྱུན་དེ་ལ་ཡང་ཇི་སྲིད་གནས་ཀྱི་བར་དུ་ལ་ད་ཁོ་འཁོར་བ་ན་གནས་པ་རེད་ལབ་དགོས་རེད། ཨ་ནི་ལས་དང་ཉོན་མོངས་ཀྱི་འཕངས་འབྲས་ཀྱི་ཨ་ནི་ཕུང་པོ་དེ་སྤངས་ཚར་སོང་ན་ད་འཁོར་བ་སྤངས་ཚར་དགོས། རེད་བ། ད་ལས་དང་ཉོན་མོངས་ཀྱི་འཕངས་འབྲས་ཀྱི་ཕུང་པོའི་རྒྱུན་ལ་གནས་པ་ན་འཁོར་བ་ལ་གནས་ལབ་དགོས་རེད་བ། འོ་དེ་རེད། འཁོར་བ་ཟེར་ཏེ། ད་འཁོར་བ་དེ་དོན་དམ་པའི་མི་དགེ་བ་ཡིན། ཨ་ནི་ངོ་ཚ་མེད་པ་དང་ཁྲེལ་མེད་པ་གཉིས་པོ་དེ་ཨ་ནི་ག་རེ་ཡིན། ངོ་བོ་ཉིད་ཀྱི་དགེ་བ་ཡིན། ད་དེ་དག་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་གཞན་རྣམས་མཚུངས་ལྡན་གྱི་མི་དགེ་བ་ཡིན། ཨ་ནི་ཀུན་སློང་གི་མི་དགེ་བ་ག་རེ་བྱ། རེད་རེད་རེད་རེད། ད་གནོད་པའི་བསམ་པས་ཀུན་ནས་བསླངས་ནས་ཀུན་ནས་བསླངས་པའི་ལུས་ངག་གི་བྱ་བ་ཡོད་རེད་བ། ཨ་ནི་ཕ་རོལ་པོ་ལ་ཨ་ནི་གནོད་པའི་བསམ་པས་ཀུན་ནས་བསླངས་པའི་ལུས་ངག་གི་བྱ་བ་དེ་ག་རེ་ཡིན། ཀུན་སློང་གི་མི་དགེ་བ་ཡིན། ཀུན་སློང་གི་མི་དགེ་བ་ཡིན། ད་རྗེས་འབྲེལ་གྱི་མི་དགེ་བ་དེ་ག་རེ་བྱ། འོ་ད་མི་དགེ་བའི་བག་ཆགས་དེ་རྗེས་འབྲེལ་གྱི་མི་དགེ་བ་ཡིན་ཟེར་བ། ད་དེ་ཚོ་མཚན་ཉིད་བཞག་ཤེས་ན་འགྲིག་གི་རེད། མཚན་ཉིད་བཞག་ཤེས་ན། ད་ལུང་མ་བསྟན་ལྔ་དེ་དོན་དམ་པའི་ལུང་མ་བསྟན་གྱི་མཚན་ཉིད་ག་རེ་བྱ། ནམ་མཁའ། ནམ་མཁའ། འོ་ད་འདུས་མ་བྱས་ཀྱི་ནམ་མཁའ་དེ་ཨ་ནི་དོན་དམ་པའི་ཨ་ནི་ལུང་མ་བསྟན་ཡིན། ངོ་བོ་ཉིད་ཀྱི་ལུང་མ་བསྟན་དེ། ངའོ་སྙམ་པའི་འཇིག་ལྟ། ངའོ་སྙམ་པའི། རེད་རེད། ངའོ་སྙམ་པའི་འཇིག་ལྟ་དེ་ཨ་ནི་ག་རེ་ཡིན། ངོ་བོ་ཉིད་ཀྱི་ལུང་མ་བསྟན་ཡིན། མཚུངས་ལྡན་གྱི་ལུང་མ་བསྟན། ངའོ་སྙམ་པའི་འཇིག་ལྟ་དང་ནི་མཚུངས་པར་ལྡན་པའི་སེམས་སེམས་བྱུང་། ཨོ་དེ་རེད། ངའོ་སྙམ་པའི་འཇིག་ལྟ་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་གཞན་ན་ཨ་ནི་མཚུངས་ལྡན་གྱི་ལུང་མ་བསྟན་ཡིན། ཀུན་སློང་གི་ལུང་མ་བསྟན། རེད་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 རེད། ད་ཨ་ནི་འཆམ་འཆམ་འགྲོ་འདོད་ཀྱི་བསམ་པས་ཀུན་ནས་བསླངས་པའི་ལུས་ངག་གི་བྱ་བ་དེ་འདྲ་ཡོད་བ། ད་བྱས་ན་འཆམ་འཆམ་ཤི་བོ་ཅིག་འགྲོ་བ་དྲན་ནས་རེད་བ། འཆམ་འཆམ་ཤི་བོ་ཅིག་འགྲོ་བ་ཞེས་པའི་འཆམ་འཆམ་འགྲོ་འདོད་ཀྱི་བསམ་པས་ཀུན་ནས་བསླངས་པའི་ལུས་ངག་གི་བྱ་བ་དེ་ཁོ་ནི་ལུང་མ་བསྟན་རང་རེད་བ། མ་གཏོགས་ནི་དེ་ནི་ཕན་པའི་བསམ་པ་ཡང་གང་མ་རེད་བ། གནོད་པའི་བསམ་པ་ཡང་གང་མ་རེད་བ་རེད་བ། འོ་དེ་རེད་ཡ། ད་དེ་འགྲིག་སོང་ང་། ལྔ་ལྔ་ཏག་ཏག་རེད་སོང་ང་། ཡ་དེ་བྱས། ད་ང་ཚོས། ཡིན་པ་སྲིད་པའི་ཤེས་བྱ་གི་མཚན་ཉིད་ག་རེ་བྱ། ཆོས་ཅན་ཡིན་པ་ཡོད་པ་ཡང་ཡིན། བློ་ཡུལ་དུ་བྱ་རུང་ཡང་ཡིན། འོ་དེ་ལ་ཆོས་ཅན་ཡིན་པ་ཡོད་པ་ཡང་ཡིན། བློ་ཡུལ་དུ་བྱ་རུང་ཡང་ཡིན་པའི་གཞི་མཐུན་པ་དེ་ཆོས་ཅན་ཡིན་པ་སྲིད་པའི་ཤེས་བྱའི་མཚན་ཉིད་ཡིན་པར་ཐལ། ཡིན་པ་མི་སྲིད་པའི་ཤེས་བྱའི་མཚན་ཉིད་ག་རེ་བྱ། ཆོས་ཅན་ཡིན་པ་མི་སྲིད་པ་ཡང་ཡིན། བློ་ཡུལ་དུ་བྱ་རུང་ཡང་ཡིན་པའི་གཞི་མཐུན་པ་དེ་ཆོས་ཅན། འོ་དེ་བྱས། ཨ་ནི་གཅིག་གི་མཚན་ཉིད་ག་རེ་བྱ། སོ་སོ་བ་མ་ཡིན་པའི་ཆོས། འོ་སོ་སོ་བ་མ་ཡིན་པའི་ཆོས་ཆོས་ཅན་གཅིག་གི་མཚན་ཉིད་ཡིན་པར་ཐལ། ཐ་དད་ཀྱི་མཚན་ཉིད་ག་རེ་བྱ། སོ་སོ་བའི་ཆོས་ཅན་ཐ་དད་ཀྱི་མཚན་ཉིད་ཡིན་པར་ཐལ། ཐ་དད་དང་དུ་མ་ཟེར་དེ་གཉིས་ཁྱད་པར་ག་རེ་ཡོད་རེད། དོན་གཅིག་རེད་བ། རེད་བ། ཨ་ནི་དོན་གཉིས་ཀྱི་མི་ཟེར་ན་ལོ་དུ་མ་གི་མཚན་ཉིད་ག་རེ་བྱ་འདུག་འོ་གཅིག་ལས་མང་བ་རེད་བ། གཅིག་ལས་མང་བ་དུ་མའི་མཚན་ཉིད་ཟེར་བ། གཅིག་ལས་མང་བ་དུ་མའི་མཚན་ཉིད་ཡིན་དུས་ལ་ད་ཐ་དད་དང་གཅིག་པ་རེད། དུ་མ་དང་ཐ་དད་གཉིས། དོན་གཅིག་རེད་བ། འོ་དེ་རེད། སོ་སོ་ཡི་ཆོས་ལ་དེ་བ་དེ་གཅིག་ལས་མང་བ་འདྲ་གཅིག་ལ་གོ་ཡ་རེད། སོ་སོ་ཡི་ཆོས་ཐ་དད་ཀྱི་མཚན་ཉིད། ད་མཚོན་བྱའི་མཚན་ཉིད་ག་རེ་བཞག་འོ་བཏགས་ཡོད་ཆོས་སུ་ཚང་བ་ཆོས་ཅན་མཚོན་བྱའི་མཚན་ཉིད་ཡིན་པར་ཐལ། ད་ཨ་ནི་བཏགས་ཡོད་ཆོས་སུ་གྱུར་པའི་ཆོས་གསུམ་དེ་ག་རེ་བཞག་རང་མཚོན་བྱ་ཡིན་པ། ཆོས་གཞན་གྱི་མཚོན་བྱ་མི་བྱེད་པ། མཚན་ཉིད་ཀྱི་སྟེང་དུ་གྲུབ་པ་གསུམ་ཆོས་ཅན། འོ་དེ་རེད། རང་མཚོན་བྱ་ཡིན་པ། ཆོས་གཞན་གྱི་མཚོན་བྱ་མི་བྱེད་པ། མཚན་ཉིད་ཀྱི་སྟེང་དུ་གྲུབ་པ་གསུམ་ཆོས་ཅན། ཁྱོད་ལ་བཏགས་ཡོད་ཆོས་སུ་ཚང་བ་ཞིག་གྱུར་པའི་རྒྱུ་མཚན་ཡོད་དེ། མཚན་གཞིའི་སྟེང་དུ་བློ་ཡུལ་དུ་གྲུབ་པ་ལ་ཐ་སྙད་ལ་ལྟོས་པའི་ཕྱིར། འོ་དེ་ལབ་དགོས་རེད་ད། མཚན་གཞིའི་སྟེང་དུ་བློ་ཡུལ་དུ་གྲུབ་པ་ཐ་སྙད་ལ་ལྟོས་པའི་ཕྱིར་ལབ་དེ་ག་རེ་ལབ་དགོས་རེད། བུམ་པ་དེ་བཏགས་ཡོད་ཆོས་སུ་ཚང་བ་རེད་བ། ལྟོ་ལྡིར་ཅན་ཆོས་ཅན་དོན་བྱེད་ནུས་པ་དེ་རྫས་ཡོད་ཆོས་སུ་ཚང་བ་རེད་བ། ད་མཚན་གཞི་དེ་ག་རེ། ཨ་ནི་གསེར་གྱི་ལྟོ་ལྡིར་བ་ཞལ་ཤེས་པ་ཆུ་སྐྱོར་བ་དེ་རེད། གསེར་གྱི་ལྟོ་ལྡིར་བ་གསེར་གྱི་བཟོ་ཡ་མཁན་གྱི་ལྟོ་ལྡིར་བ་ཞལ་ཤེས་པ་ཆུ་སྐྱོར་བ་དེ་ང་ཚོ་ཕ་གིར་མཐོང་ཡོང་གི་རེད་བ། ཕ་གིར་མཐོང་ཡོང་དུས། དེ་མཐོང་ཡོང་དུས་ཁོ་བུམ་པའོ་སྙམ་པའི་རེད་བ། བུམ་པའོ་སྙམ་པའི་བློ་དེ་འདྲ་ཅིག་ཚུར་འབྱུང་བ་ལ། ཐ་སྙད་བྱ་བ་ལ་ལྟོས་དགོས་ཀྱི་རེད། རེད་བ། ཁོ་མཚན་གྱི་སྟེང་དུ་བློ་ཡུལ་ལ་གྲུབ་པ་ལ་ཐ་སྙད་བྱ་བ་ལ་ལྟོས་དགོས་པ་ཡིན་དུས་བཏགས་ཡོད་ཡོད་ལབ་དགོས་རེད། བཏགས་ཡོད་ཆོས་སུ་ཚང་བ་ཞེས་པའི་བཏགས་ཡོད་ཟེར་ཡ། རྫས་ཡོད་བཏགས་ཡོད་གཉིས་སླེབས་ཀྱི་འདུག་བ། ཨ་ནི། མཚོན་བྱ་ལ་བཏགས་ཡོད་ཆོས་སུ་ཚང་བ་ཞེས་པའི་བཏགས་ཡོད་ཡིན་པས་ཁྱབ། ཨ་ནི་མཚན་ཉིད་ལ་རྫས་ཡོད་ཆོས་སུ་ཚང་བ་ཞེས་པའི་རྫས་ཡོད་ཡིན་པས་ཁྱབ་ལབ་དགོས་ཀྱི་འདུག་བ། དེའི་སྐབས་ནས་བསྟན་པའི་བཏགས་ཡོད་རྫས་ཡོད་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་ཡོད་རེད་ལབ་སོང་ན། མཚན་གཞིའི་སྟེང་དུ་བློ་ཡུལ་དུ་གྲུབ་པ་ལ་ཐ་སྙད་ལ་ལྟོས་དགོས་པ་དེ་ལ་བཏགས་ཡོད་ལབ་དགོས་ཡོད་རེད། ཨ་ནི་མཚན་གཞིའི་སྟེང་དུ་བློ་ཡུལ་དུ་གྲུབ་པ་ལ་རེད་བ། ཐ་སྙད་ལ་ལྟོས་མི་དགོས་པ་དེ་ལ་རྫས་ཡོད་ལབ་དགོས་ཡོད་རེད། འོ་དེ་རེད་ད། བཏགས་ཡོད་ཆོས་གསུམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། མཚན་གཞིའི་སྟེང་དུ་བློ་ཡུལ་དུ་གྲུབ་པ་ཐ་སྙད་ལ་ལྟོས་པའི་ཕྱིར་ཟེར་ཡ་དེ། ད་དཔེར་ན་ང་ཚོས། ཁོ་མི་གཅིག་ལ་ཡ་ཨ་ནི་ཁོ་མིང་བཀྲ་ཤིས་ལབ་དགོས་པའི་དབང་དུ་བཏང་རོགས། མི་དེ་ཨ་ནི་ཤ་སྐམ་པོ་གཟུགས་རིང་པོ་འདྲ་པོ་ཅིག་ཡོད་པ་ཡིན་ན། ད་ཁོ་ཕ་གིར་མར་སླེབས་འོང་དུས། མར་སླེབས་འོང་དུས་ཁོ་གཟུགས་རིང་པོ་ཡོད་པ་དང་ཤ་སྐམ་པོ་ཡོད་པ་དེ་ཧ་གོ་གི་རེད་ཕར་བལྟ་འོང་དུས། ད་མི་དེ་མཐོང་ཡོང་དུས། བཀྲ་ཤིས་འོ་སྙམ་པའི་བློ་སྐྱེ་བ་ལ། ཁོ་ལ་ཨ་ནི་བཀྲ་ཤིས་ཅེས་པའི་ཐ་སྙད་བྱ་ལ་ལྟོས་དགོས་རེད། ལྟོས་དགོས་རེད། མི་གཞན་པ་ཅིག་གིས་ཨོ་ཁོ་ལ་བཀྲ་ཤིས་ལབ་དགོས་ཡོད་རེད་ད་ལབ་འོང་དུས་ཐ་སྙད་བྱ་འོང་དུས་དེ་གཞི་ནས་ཁོ་ཨ་ནི་ཁོ་མཐོང་ཡོང་དུས་ཨ་ནི་ག་རེ། བཀྲ་ཤིས་འོ་སྙམ་པའི་བློ་སྐྱེ་གི་འདུག་ཨོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ད། དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཁོ་ཐ་སྙད་ལ་ལྟོས་དགོས་ས་དེར། ད་དཔེར་ན་ང་ཚོས་ཨེ་འདྲ་བྱས་འོང་དུས། ཁོ་ཨ་ནི་མཐོང་ཡོང་དུས་རེད་བ། ད་ཁོ་མི་ག་འདྲ་ཅིག་ཡོད་ཉེས་པ་མཐོང་ཚར་རེད་བ། ཁོ་གི་ཐ་སྙད་དེ་ཧ་གོ་ཡོད་མ་རེད། ད་ཁོ་ལ་མིང་ག་ལ་ལབ་ནི་མི་གཞན་པ་ཅིག་གིས་བརྡ་བཞག་ནས་ཁོ་ར་སྤྲོད་དགོས་ཀྱི་འདུག་བ། གཞུག་གུ་ཁོ་མཐོང་ཡོང་དུས་ཨོ་ད་དེ་སླེབས་སོང་བྱས་ནས་དེ་ཏག་ཏག་ཆགས་ཀྱི་འདུག་བ། རེད་བ། འོ་དེ་འདྲ་རེད་ཡ། ཅ་ལག་རེ་རེ་ལ་མིང་རེ་རེ་ཡོད་རེད་བ། ཐ་སྙད་རེ་རེ་ཡོད་རེད་བ། ཅ་ལག་རེ་རེ་ཐ་སྙད་རེ་རེ་ཡོད་རེད་བ། ད་ང་ཚོས་ནི་ཅ་ལག་དེ་ཚོ་ལ་ཐ་སྙད་མེད་པ་ཡིན་ན་ག་རེ་ཆགས་འགྲོ་རེད། རེད་རེད་རེད། ཅ་ལག་དེ་རེད་བ། མི་ལ་མོས་ཆོས་དེ་མེད་རེད་བ། ཅ་ལག་ལ་ཐ་སྙད་ཆོས་ནས་མེད་ན། ད་གར་ཆགས་ནི་རེད། ད་འཇིག་རྟེན་ཐམས་ཅད་རྨོངས་པ་ཆགས་འགྲོ་རེད། འཇིག་རྟེན་ཐམས་ཅད་རྨོངས་པ་ཆགས་འགྲོ་རེད་ཟེར། ཐ་སྙད་གདགས་པ་མ་མཛད་ན་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར་ཟེར་མདོ་རེད་རོ། དེ་དངོས་གནས་རེད་བ་ཡ། དེ་སྐད་ཆ་བཤད་ཡ་མེད་པ་ཆགས་འགྲོ་རེད་བ། གས་སྐད་ལ་ཡ་གས་སྐད་ར་སྤྲད་ཡ་མེད་པ་ཆགས་འགྲོ་རེད། ད་བ་ཕྱུགས་དང་གཅིག་པ་ཆགས་འགྲོ་རེད། བ་ཕྱུགས་དེ་ཚོ་ཕར་ཚུར་འགྲོ་འོང་དུས་ཁོ་རང་ཚོ་ཆུ་འཐུང་རྩྭ་ཟ་རེད་བ། དེ་འདྲའི་དྲི་མ་འདྲ་ཅིག་གནོད་འགྲོ་ཡ་རེད་བ། འོ་ད་བ་ཕྱུགས་དང་གཅིག་པ་ཅིག་ཆགས་འགྲོ་རེད་ད། ཐ་སྙད་མེད་པ་ཡིན་ན། ཐ་སྙད་ཡོད་དེ་བ་དེ་གི་ཅིག་ར་སྤྲད་ཡ་འདུག་བ། ཁོ་དེ་ཁྱེར་ཤོག་དེ་ཁྱེར་ཤོག་འོ་ཅ་ལག་དེ་རེད་ཅ་ལག་དེ་རེད་ཟེར་ནས་ཅིག་ཁོ་མིང་ཡོད་དེ་བ་དེ་ལ་བརྟེན་ནས་བློ་ཡུལ་ལ་ཚུར་ར་ཞིག་འཕྲད་ཡ་འདུག་བ། འོ་དེ་རེད་ཤག་ཡ། ཐ་སྙད་ནས་བཏགས་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད་རེད་བ། ད་ང་ཚོས་ནི་ཅ་ལག་གསར་པ་དེ་འདྲ་དོན་འོང་དུས་དེ་ལ་ཐ་སྙད་བྱ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། ཐ་སྙད་གསར་པ་དེ་འདྲ་བཏགས་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཅ་ལག་གསར་པ་དེ་འདྲ་དོན་འོང་དུས་དེ་ལ་ཐ་སྙད་མེད་བསྡད་པ་ཡིན་དུས་དེ་ལ་ཁག་པོ་ཞེ་པོ་འདུག་བ། ལ་ཁག་པོ་ཞེ་པོ་ཡོད་རེད་དེ། ད་དཔེར་ན་ཨ་ནི་ཁོ་སོ་སོ་སོ་གི་ཨ་ནི་ལུང་པ་གི་སྐད་རེ་རེ་ཡོད་རེད་བ། སོ་སོ་ལུང་པ་སྐད་རེ་རེ་ཡོད་རེད་བ། ཨ་ནི་ཅ་ལག་གསར་པ་ཐོན་ཡོང་དུས་ཨ་ནི་སོ་སོ་ལུང་པ་དེ་གི་ཡ་ཐ་སྙད་གསར་པ་རེ་རེ་བཟོ་དགོས་ཀྱི་འདུག་ངེས་པར་དུ། ཐ་སྙད་གསར་པ་རེ་རེ་བཟོ་ཡོང་ན་ཁོ་ལ་ཆུ་ཆུ་ཆགས་འགྲོ་གི་ཡོད་རེད་བ། ཁོ་ཨ་ནི་ཕྱི་ལ་གྲགས་པའི་ཐ་སྙད་ཅིག་ཆགས་ཡོང་གི་ཡོད་རེད་བ། ད་དེ་མེད་པ་ཡིན་ན་ཨ་ནི་སྐད་ཆ་བཤད་ཁག་པོ་ཆགས་འགྲོ་གི་འདུག་བ། འོ་དེ་རེད་ཡ། ད་ཨ་ནི་མཚན་གཞིའི་སྟེང་དུ་གྲུབ་པ་ལ་མཚན་གཞིའི་སྟེང་དུ་བློ་ཡུལ་དུ་གྲུབ་པ་ལ་ཐ་སྙད་ལ་ལྟོས་པའི་ཕྱིར་ཟེར་བྱས། ད་རྫས་ཡོད་ཆོས་གསུམ་ཚང་བ་དེ་མཚན་ཉིད་ཀྱི་མཚན་ཉིད་རེད་བ། ད་རྫས་ཡོད་ཆོས་གསུམ་དེ་ག་རེ། རང་མཚན་ཉིད་ཡིན་པ། ཆོས་གཞན་གྱི་མཚན་ཉིད་མི་བྱེད་པ། མཚན་གཞིའི་སྟེང་དུ་གྲུབ་པ་སོགས་ཆོས་ཅན། རྫས་ཡོད་ཆོས་གསུམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། འོ་དེ་རེད། བློ་ཡུལ་ཤར་ཐ་སྙད་ལ་ལྟོས་དགོས་ཀྱི་མ་རེད། ད་དཔེར་ན་ང་ཚོས་ཡལ་ག་ལོ་འདབ་དང་ལྡན་པ་ཤིང་གི་མཚན་ཉིད་རེད་བ། ད་རྒྱ་ལོ་དང་ངོས་ནས་ཨམ་འདྲ་པོ་དེ་འདྲ་མཐོང་ཡོང་དུས་རེད་བ། ཁོ་ཡལ་ག་ལོ་མ་ཡོད་དེ་ད་མཐོང་ཡོང་དགོས་ར་ང་ཚོས་གི། ཡལ་ག་ལོ་མ་དེ་དེ་ལ་འབྲས་བུ་བཏགས་དེ་གང་ག་ཨ་འདྲ་མཐོང་དེ་རེད་བ། ད་དེ་ལ་མིང་ག་རེ་ལབ་དགོས་ཡོད་ན་དྲན་རེད་བ། འོ་ད་དེ་ལ་ཤིང་སྡོང་ལབ་དགོས་ཡོད་རེད། འདི་ལ་ཤིང་སྡོང་ལབ་དགོས་ཡོད་རེད་ཟེར་འོང་དུས། ཨ་ནི་གཞི་ནས་ཡལ་ག་ལོ་འདབ་དང་ལྡན་པ་དེ། ཡལ་ག་ལོ་འདབ་དང་ལྡན་པ་མཐོང་ཡོང་དུས། ཤིང་ངོ་སྙམ་པའི་བློ་སྐྱེ་བ་ལ་རེད་བ། ཨ་ནི་མི་གཞན་པ་ཅིག་གིས་ཤིང་ཞེས་པའི་ཐ་སྙད་བཞག་ལ་ལྟོས་དགོས་ཀྱི་འདུག་བ། ལྟོས་དགོས་ཀྱི་འདུག་བ། འོ་ད་དེའི་བཟོ་འདྲ་ཅིག་རེད། ཁོ་ཨ་ནི་མཚན་གཞི་གི་སྟེང་དུ་རེད་བ། མཚན་ཉིད་དེ་ཨ་ནི་གྲུབ་པ་ལ་ཐ་སྙད་བྱ་བ་ལ་ལྟོས་མི་དགོས་ལབ་ཀྱི་རེད། ཧ་གོ་སོང་། ཨ་ནི་མཚན་གཞི་གི་སྟེང་དུ་མཚན་ཉིད་དེ་ཚུར་བློ་ལ་ཤར་བ་ལ་གཞན་གྱི་ཐ་སྙད་བྱ་བ་ལ་ལྟོས་དགོས་ཀྱི་མ་རེད་ལབ་ཀྱི་རེད། དཔེར་ན་ཨ་ནི་མི་ཨ་ནི་ཤ་རྒྱགས་པ་དང་གཟུགས་རིང་པོ་དེ་བློ་ལ་འཆར་བ་ལ་དེ་རེད་ད་ལབ་དགོས་ཀྱི་འདུག་བས། དེ་ལབ་དགོས་ཀྱི་མི་འདུག་བ། ཁོ་རང་ལ་ཐུན་མོང་མ་ཡིན་པའི་ཐ་སྙད་བརྗོད་རེད་བ། མིང་བརྗོད་རེད་བ། དེ་བློ་ལ་འཆར་བ་ལ་ཡང་བརྡ་བཞག་དགོས་ཀྱི་འདུག་བ། འོ་དེ་གཉིས་ཁྱད་པར་འདུག་བ། ཁྱད་པར་འདུག་ཁོ་ཨ་ནི་མཚན་གཞིའི་སྟེང་དུ་བློ་ཡུལ་དུ་གྲུབ་པ་ཐ་སྙད་ལ་ལྟོས་དགོས་མི་དགོས་ཟེར། འོ་དེ་རེད། འོ་ཡ། ད་ཨ་ནི་རྫས་ཡོད་ཆོས་གསུམ་ཞེས་པའི་ཆོས་གསུམ་དེ་ག་རེ་གསུངས། རང་མཚན་ཉིད་ཡིན་པ། ཆོས་གཞན་གྱི་མཚན་ཉིད་མི་བྱེད་པ། མཚན་གཞིའི་སྟེང་དུ་གྲུབ་པ་སོགས་ཆོས་ཅན། རྫས་ཡོད་ཆོས་གསུམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། བློ་ཡུལ་དུ་བྱ་བ་ཐ་སྙད་ལ་མི་ལྟོས་པའི་ཕྱིར་ཡ། ཕ་གི་ལས་ཨམ་གྱི་སྡོང་པོ་དེ། ཨམ་གྱི་སྡོང་པོ་དེ་ཡལ་ག་ལོ་འདབ་དང་ལྡན་པ་དེ་བློ་ལ་ཤར་བ་ལ་ཐ་སྙད་ལ་ལྟོས་དགོས་ཀྱི་མ་རེད། དེ་ཤིང་ཡིན་པ་བློ་ཡུལ་ལ་གྲུབ་པ་ལ་ཨ་ནི་ག་རེ་ཐ་སྙད་བྱ་བ་ལ་ལྟོས་དགོས་རེད་ལབ་ཀྱི་རེད། དཔེར་ན་ཨ་ནི་མི་གཅིག་མར་སླེབས་ཡོང་དུས་མི་དེ་གཟུགས་རིང་པོ་དང་ཤ་རྒྱགས་པོ་ཡིན་པ་དེ་བློ་ཡུལ་ལ་གྲུབ་པ་ལ་ཐ་སྙད་ལ་ལྟོས་དགོས་ཀྱི་མ་རེད། མི་ཁོ་རང་གི་ཐུན་མོང་མ་ཡིན་པའི་མིང་ག་རེ་ཡིན་པ་དེ་བློ་ལ་འཆར་བ་ལ་ཨ་ནི་ག་རེ་ཐ་སྙད་བྱ་བ་ལ་ལྟོས་དགོས་ཀྱི་རེད་ཟེར་གྱི་རེད་བ། འོ་དེའི་བཟོ་འདྲ་ཅིག་རེད་ད། དེ་བྱས། ད་ཨ་ནི་ཙི་གུ་འོ་དེ་ག་ལས་སོང་། ད་བཏགས་ཡོད་ཆོས་གསུམ་འོ་ད་ད་རེད། ད་མཚོན་བྱ་མ་ཡིན་པའི་མཚན་ཉིད་ག་རེ་བཞག་རེད་རེད་རེད། བཏགས་ཡོད་ཆོས་གསུམ་མ་ཚང་བ་དེ་ཆོས་ཅན། མཚོན་བྱ་མ་ཡིན་པའི་མཚན་ཉིད་ཡིན་པར་ཐལ། མཚན་ཉིད་མ་ཡིན་པའི་མཚན་ཉིད་ག་རེ་བཞག་རྫས་ཡོད་ཆོས་གསུམ་མ་ཚང་བ་ཆོས་ཅན། མཚན་ཉིད་མ་ཡིན་པའི་མཚན་ཉིད་ཡིན་ཟེར་བ། ད་བུམ་པའི་མཚན་ཉིད་ག་རེ་བཞག་ལྟོ་ལྡིར་ཤར་གྱི་ཆོས་ཅན་གྱི་དོན་བྱེད་ནུས་པ་ཆོས་ཅན། བུམ་པའི་མཚན་ཉིད་ཡིན་པར་ཐལ། ཀ་བའི་མཚན་ཉིད་ག་རེ་བཞག་གདུང་འདེགས་ཀྱི་དོན་བྱེད་ནུས་པ་ཆོས་ཅན། ཀ་བའི་མཚན་ཉིད་ཡིན་པར་ཐལ། ད་ཤིང་གི་མཚན་ཉིད་ག་རེ་བཞག་ཡལ་ག་ལོ་འདབ་དང་ལྡན་པ་ཆོས་ཅན། ཤིང་གི་མཚན་ཉིད་ཡིན་པར་ཐལ། ད་ དེ་ཨ་ནི་ཤིང་ཡིན་ན་ཡལ་ག་ལོ་འདབ་དང་ལྡན་པ་ཡིན་པས་ཁྱབ་ཐལ། ཨ་ནི་ཤིང་གི་ཚོགས་ཕུང་ཆོས་ཅན། ཡལ་ག་ལོ་འདབ་དང་ལྡན་པ་ཡིན་པར་ཐལ། ཤིང་གི་ཚོགས་ཕུང་ཡོད་རེད་བ། བྱ་དེ་ཚོ་ཤིང་གི་ཚོགས་ཕུང་ཡོད་བ། ཤིང་གི་ཅོག་ཙེ། ཤིང་གི་ཚོགས་ཕུང་དེ་ཚོ་ཡལ་ག་ལོ་འདབ་དང་ལྡན་པ་ཡིན་པར་ཐལ། ཤིང་ཡིན་པའི་ཕྱིར། ཡང་ཤིང་གི་ཚོགས་ཕུང་ཤིང་མ་ཡིན་པར་ཐལ། ག་ཟེར་དུས། ཤིང་གི་ཅོག་ཙེ་དེ་ཆོས་ཅན། ཤིང་མ་ཡིན་པར་ཐལ། ཤིང་གི་ཅོག་ཙེ་ཤིང་མ་ཡིན་པར་ཐལ། ཤིང་གི་ཅོག་ཙེ་ག་རེ། ཤིང་གི་ཅོག་ཙེ་དེ་ཤིང་རེད་བ། ཤིང་གི་ཅོག་ཙེ་དེ་ཤིང་རེད་བ། གསེར་གྱི་ཅོག་ཙེ་དེ་གསེར་མ་རེད་བས། གསེར་གྱི་ཤིག་སྒོ་དེ་ག་ཟེར། ང་ཚོ་དེ་ཤིག་གི་སྒོ་ཡོད། ཤིག་སྒོ་དེ་འདྲ་ཡོད། ཤིག་གི་སྒོ་དེ་ཤིག་མ་རེད་བས། གསེར་གྱི་གའུ་དེ་གསེར་མ་རེད་བས། ཨ་ནི་ག་རེད་དེ། གསེར་གྱི་གའུ་དེ་ཨ་ནི་གསེར་མ་ཡིན་པར་ཐལ། གསེར་ཡིན་ན་གའུ་མ་ཡིན་དགོས་པར་ཐལ། གསེར་ཡིན་ན་ཕོར་པ་མ་ཡིན་དགོས་པར་ཐལ། གསེར་ཡིན་ན་ཇ་འཐུང་ས་ཕོར་པ་མ་ཡིན་དགོས་རེད། རེད། གསེར་གྱི་ཕོར་པ་ཡོད་རེད་བ། ཡང་དེ་གསེར་གྱི་ཕོར་པ་རེད་ད་ཟེར་ནས། དེ་འཕྲོ་བརླག་མ་གཏོགས་རྐུ་མ་ཤོར་འོང་ད། གསེར་གྱི་ཕོར་པ་རེད་ད་ཟེར་ཡོད་རེད། གསེར་གྱི་ཕོར་པ་གསེར་རེད། ཕོར་པ་ཡིན་ན་གསེར་མ་ཡིན་མི་དགོས་པའི་ཕྱིར། ཡ་ག་རེ་བྱེད། ཕོར་པ་ཡིན་ན་གསེར་མ་ཡིན་དགོས་ཏེ་ལབ་ཟེར་ན། དེ་ཙམ་ན་དེ་གསེར་གྱི་ཀ་བ་དང་གསེར་གྱི་ཕོར་པ་ལས་ཁོ་གི་ཀ་བ་དང་ཕོར་པའི་དངོས་པོ་ཟེར་ལ་གསེར་ཁོ་རང་གི་ཡིན་ཟེར་ན། གསེར་གྱི་རང་བཞིན་ཆགས་བསྡད་ཡོད་རེད་ཁོ། གསེར་གྱི་བུམ་པ་དེ་གསེར་གྱི་རང་བཞིན་རེད། གསེར་གྱི་བཟོ་འཇོག་རེད། རེད། གསེར་གྱི་བུམ་པ་གསེར་རེད་བ། གསེར་ཆོས་ཅན། མིག་ཤེས་ཀྱི་གཟུང་བྱ་མ་ཡིན་པར་ཐལ། གསེར་མིག་ཤེས་ཀྱི་གཟུང་བྱ་རེད། གསེར་གྱི་བུམ་པ་དེ་མིག་ཤེས་ཀྱི་གཟུང་བྱ་རེད། གསེར་གྱི་བུམ་པ་དེ་གསེར་ཡིན་ལབ་ཡ་ན་ཁོ་རིགས་པས་གནོད་པ་མེད་པའི་ཕྱིར། རེད། ང་ཚོ་ཡང་ཨ་ནི་ས་ཡི་བུམ་པ་ས་མ་ཡིན་ལབ་བསྡད་ཡ་ཅིག་ཡོད། ས་ཡིན་ན་འབྱུང་བ་ཡིན་དགོས་ཀྱི་རེད། བུམ་པ་ཡིན་ན་མིག་ཤེས་ཀྱི་གཟུང་བྱ་ཡིན་དགོས་ཀྱི་རེད་ལབ་བསྡད་རེད་བ། ས་ཡི་བུམ་པ་ས་ཡིན་ལབ་པ་ཡིན་ན་དེ་ལ་ལྟོས་སུ་རིགས་པས་གནོད་བྱེད་སླེབས་བསྡད་ཡ་འདྲ་ཅིག་འདུག། བུམ་པ་ལབ་འོང་དུས་ཁོ་དབྱིབས་ཀྱི་ཆ་ནས་བཞག་དགོས་རེད་བ། ས་ལབ་བསྡད་ཡ་དེ་རེག་བྱ་གི་ཆ་ནས་བཞག་དགོས་རེད་བ། ཡང་མིན་ན་ཁྱོད་རང་དེ་གསེར་ཡིན་ན་རེག་བྱ་ཡིན་པས་ཁྱབ་ལབ་ཡ་ཡིན་པས། དེ་ལབ་དགོས་རེད། གསེར་གྱི་བུམ་པ་མཐོང་དེ་གསེར་མཐོང་སོང་ལབ་དགོས་རེད། གསེར་གྱི་བུམ་པ་རེད་ད། གསེར་གྱི་བུམ་པ། སྤྱིར་བཏང་དུ་བུམ་པ་མཐོང་ན་གསེར་མཐོང་ལབ་གི་མ་རེད་བ་ཟེར། གསེར་གྱི་བུམ་པ་མཐོང་ན་གསེར་མཐོང་སོང་མ་ལབ་པ་དང་། ཁོ་ལ་གསེར་གྱི་བུམ་པ་ཅིག་ཡོད་པ་ན་ང་ལ་གསེར་ཡོད་ལབ་གི་རེད་བ། ཡ་གསེར་རྡོག་རྡོག་ཆེན་པོ་ཅིག་ཡོད། གསེར་གྱི་བུམ་པ་ཡོད་ལབ་གི་རེད་བ། ལབ་གི་རེད་ཡ། རེད་བ། ད་ལྟ་ག་འདྲ་ཡིན་ན། ཨ་ནི་ཤིང་གི་ཅོག་ཙེ་དེ་ཡལ་ག་ལོ་འདབ་དང་ལྡན་པ་ཡིན་ལབ་གི་རེད་བ་ཡ། ཇ་འཐུང་ན་ཤིང་གི་ཕོར་པ་ཡོད། ཤིང་གི་ཚོགས་ཕོར་ཡོད། ཡལ་ག་ལོ་འདབ་དང་ལྡན་པ་ཡིན་པ་དང་འདོད་ལབ་དགོས་ཡིན་འདུག་བ། ཡལ་ག་ལོ་འདབ་དང་ལྡན་པ་ཡིན་པ་དེ་ཤིང་ཡིན་པའི་ཕྱིར། ད་ཁོ་ལ་ཡལ་ག་ལོ་འདབ་ཡོད་ད་ཟེར་ཅིའི་ཕྱིར་ལབ་ཡ་རེད་བ། ཡལ་ག་ལོ་འདབ་ཡོད་ད་ཅིའི་ཕྱིར། ཡལ་ག་ལོ་འདབ་དང་ལྡན་པ་ཡིན་ན་ཁྱབ་པ་མ་བྱུང་ལབ་ཡ་རེད། རེད་བ། ཡིན་ཤིང་གི་ཕོར་པ། ཤིང་གི་ཕོར་པ་དེ་ཡལ་ག་ལོ་འདབ་དང་ལྡན་པ་ཡིན་པ་དང་འདོད། ཁོ་ལ་ཡལ་ག་ལོ་འདབ་ཡོད་ད་ཟེར་ཅིའི་ཕྱིར་ལབ་གི་རེད་བ། ལྡན་ན་ཡོད་དགོས་མ་རེད་བ་ཡ། ལྡན་ན་ཡོད་དགོས་མ་རེད། ཡལ་ག་ལོ་འདབ་དང་ལྡན་པ་ཡིན། ཡལ་ག་ལོ་འདབ་ཡོད་པ་དང་ཅིའི་ཕྱིར་ལབ་གི་རེད། ཡལ་ག་ལོ་འདབ་དང་ལྡན་པ་ཡིན་ཏེ་ཤིང་ཡིན་པའི་ཕྱིར་རོ། ད་ཁོ་ལ་ཡལ་ག་ལོ་འདབ་ལྡན་སྟངས་ཁྱད་ཆོས་ལབ་གི་རེད་བ། ཡ་གསེར་གྱི་བུམ་པ་ག་ཟེར་ཏེ། ཤིང་གི་ཨ་ནི་ཚོགས་ཕོར་དེ་ལ། ཤིང་གི་ཚོགས་ཕོར་དེ་ལ་ཡལ་ག་ལོ་འདབ་ཡོད་མ་རེད། ཡལ་ག་ལོ་འདབ་དང་ལྡན་པ་ཡིན་ཟེར་དགོས་རེད་བ། ད་ཡལ་ག་ལོ་འདབ་དང་ལྡན་པ་ཡིན་ན་ག་རེ་ཁོ། སྔོན་ལ་ཁོ་ཡལ་ག་ལོ་འདབ་ཡོད་པའི་རྒྱུ་མཚན་ལ་ག་རེ། ཁོ་ལ་སྔོན་རེད་བ། སྔོན་ནི། ཁོ་བཟོ་ཡག་གི་རྒྱུ་ཆ་ཅིག་ཡོད་རེད་བ། ཤིང་ཅིག་ཡོད་རེད་བ། དེ་ལ་ཡལ་ག་ལོ་འདབ་ཡོད་དེ་ཡིན་དུས་ཁོ་ཡལ་ག་ལོ་འདབ་ལྡན་པ་ཡིན་ལབ་དེ་རེད་བ། དེ་ཚོ་ཨེ་ཡིན་མིན་ཡིན་རེད་བ། ཁོ་སྔོན་དེ་ལ་ཡལ་ག་ལོ་འདབ་ཡོད། དེ་གི་བཟོས་ན་ཡལ་ག་ལོ་འདབ་ལྡན་པའི་ཆ་ལ་ག་ན་ཁྱད་མཚར་རེད། ད་གཞི་དེ་ལ་ཨ་ནི་ཡལ་ག་ལོ་འདབ་ཡོད་ན། ཨ་ནི་ཁོ་ལ་ཡལ་ག་ལོ་འདབ་དང་ལྡན་པའི་ཨེ་ཆ། ཆ་རོ། ཁོ་ལ་ཡལ་ག་ལོ་འདབ་ཡོད་ན། གཞི་དེ་ལ་ཡལ་ག་ལོ་འདབ་ཡོད་ན། གཞི་དེ་ཡལ་ག་ལོ་འདབ་དང་ལྡན་པ་ཡིན་པའི་ཨེ་ཆ། ཆ་རོ། ཡལ་ག་ལོ་འདབ་ཁོ་དེ་གི་མི་དེ་ཆོས་ཅན་ལབ་སོང་ན། ཡལ་ག་ལོ་འདབ་ཁུར་ནས་འགྲོ་བསྡད་མཁན་མི་གཅིག་ཡོད་ཨ། ཨ་ནི་ཡལ་ག་ལོ་འདབ་ཨ་ནི་ཡལ་ག་ལོ་འདབ་རྒྱབ་ཏུ་ཁུར་ནས་འགྲོ་བསྡད་མཁན་མི་དེ་ཆོས་ཅན། ཡལ་ག་ལོ་འདབ་དང་ལྡན་པ་ཡིན་པར་ཐལ་ལབ་ཟེར་ན། ཡིན་པར་ཐལ། ཁྱོད་ལ་ཡལ་ག་ལོ་འདབ་ཡོད་པའི་ཕྱིར། ཁྱོད་ལ་ཡལ་ག་ལོ་འདབ་ཡལ་ག་ལོ་འདབ་ཁུར་ནས་འགྲོ་བསྡད་མཁན་མི་དེ་ལ་རེད་ད། ཡལ་ག་ལོ་འདབ་ཁུར་ནས་འགྲོ་བསྡད་མཁན་མི་དེ་ལ་ཡལ་ག་ལོ་འདབ་ཡོད་པའི་ཕྱིར་ཡ། བུམ་པ་ཨ་ནི་རྒྱ་ལོ་ཁུར་ནས་འགྲོ་བསྡད་མཁན་མི་དེ་ལ་བུམ་པ་ཨེ་ཡོད། ཡོད་རེད་བ། ཨ་ནི་ཡལ་ག་ལོ་འདབ་རྒྱབ་ཏུ་ཁུར་ནས་འགྲོ་བསྡད་མཁན་མི་དེ་ལ་ཡལ་ག་ལོ་འདབ་ཨེ་ཡོད། ཡོད་རེད་བ། ཨ་ནི་ཁོ་ཡལ་ག་ལོ་འདབ་དང་ལྡན་པ་ཡིན་པར་ཐལ། ཡིན་པར་ཐལ། ཁྱོད་ལ་ཡལ་ག་ལོ་འདབ་ཡོད་པའི་ཕྱིར། ཨ་ནི་ཁྱོད་ལ་ཡལ་ག་ལོ་འདབ་ཡོད་ན་ཡལ་ག་ལོ་འདབ་དང་ལྡན་པ་ཡིན་པས་མ་ཁྱབ་ཐལ། ཨ་ནི་ཡ་ཁོ་རྭ་ཡོད་ན། ཨ་ནི་རྭ་ལྡན་ཡིན་པས་མ་ཁྱབ་པར་ཐལ། རྭ་ཡོད་ན་རྭ་ལྡན་ཡིན་པས་མ་ཁྱབ་ལབ་ཡ་རེད་པས། ག་རེ་ཡ། རེད། རྭ་ཨ་ནི་ཁུར་ནས་འགྲོ་བསྡད་མཁན་མི་དེ་ཆོས་ཅན་ལབ་ཡ་རེད་པས། རྭ་སྒོ་ཆེན་པོ་གཉིས་ཁུར་ནས་འགྲོ་བསྡད་མཁན་མི་དེ་ལ་རྭ་ཡོད། མི་དེ་རྭ་ལྡན་ཡིན་ཟེར་མ་ཡིན་ལབ་ཀྱི་རེད་པས། བདེན་རྫུན་དེ་ལ་ཁོ་ཡོད་ལྡན་དང་ཡིན་ལྡན་གཉིས་མེད་པ་དང་། ལྡན་པ་ཟེར་དེ་ལ་རེད་བ། ཡོད་པའི་ཚུལ་གྱིས་ལྡན་པ་དང་ནི་ཡིན་པའི་ཚུལ་གྱིས་ལྡན་པ་གཉིས་མེད་པར་ཐལ། ཨ་ནི་ཡོད་པའི་ཚུལ་གྱིས་ལྡན་པ་ཟེར་དེ་ཁོ་ལ་ཡོད་པའི་རྒྱུ་མཚན་མ་ཡིན་པར་ཐལ། ཨ་ནི་ཡོད་ན་ལྡན་པས་མ་ཁྱབ་པའི་ཕྱིར་ཡ། ཡོད་ན་ལྡན་པས་ཁྱབ་ཀྱི་མི་འདུག་བ་རེད་བ། འོ་ག་འདྲས་ཡིན་ཡ། ད་ཡལ་ག་ལོ་འདབ་དང་ལྡན་པ་ཤིང་གི་མཚན་ཉིད་བཞག་རོགས། ཤིང་གི་ཕོར་པ་དེ་ཡལ་ག་ལོ་འདབ་དང་ལྡན་པ་ཡིན་སྟངས་ཁས་ཤོག་ཡལ་ག་ལོ་འདབ་དང་ལྡན་པ་ཡིན་སྟངས་རོ། ཁོ་ལ་ཡལ་ག་ལོ་འདབ་ཡོད་ནི་མ་རེད། ད་ལྡན་པ་ཡིན་ཟེར་ག་ལ་དགོས་རེད། སྤྱིར་བཏང་གི་མཚན་ཉིད་ལ་བལྟས་ཏེ་དཔེ་དཀའ་ལས་འདུག་བ། མཚན་ཉིད་བཞག་ཟེར་ཡ་དེ་རེད་བ། ཁྱབ་པ་ཡོད་མཁན་གྱི་བཞག་དགོས་རེད་བ། འོ་དེ་བྱས་ཡ། ཡལ་ག་ལོ་འདབ་དང་ལྡན་པ་ཤིང་གི་མཚན་ཉིད། ད་ཨ་ནི་གང་ཟག་གི་མཚན་ཉིད་ག་རེ་བཞག་རང་གི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་སྐྱེས་བུ་དེ་གང་ཟག་གི་མཚན་ཉིད་རེད་བ། གང་ཟག་གང་ཟག་ཟེར་ནས་ག་ལ་དགོས་རེད། གང་ཟག་གང་ཟག་ཟེར་ག་ལ་དགོས་རེད། ང་ཚོ་ལ་གང་ཟག་ལབ་གི་འདུག་བ། སེམས་དང་ལྡན་པ་དེ་ཚོ་ལ་གང་ཟག་གང་ཟག་ལབ་གི་འདུག་བ། གང་ཟག་ཟེར་ནས་ག་ལ་དགོས་རེད། ཁོ་ལ་ག་རེ་གང་དེ་རེད། ཨ་ལས་ལས་དང་ཉོན་མོངས་པའི་གང་། ལས་དང་ཉོན་མོངས་པའི་ཨ་ནི་ལས་དང་ཉོན་མོངས་པའི་ཨ་ནི་ལས་དང་ཉོན་མོངས་གང་ནི་རེད་བ། ཨ་ནི་འོག་ཏུ་མར་ཟག་འགྲོ་གི་དེ་ལ་གང་ཟག་ལབ་རེད་བས། ཁོ་ལས་དང་ཉོན་མོངས་གང་དེ་ཡོད་རེད་བ། ད་ཨ་ནི་སྐྱེ་བ་ཕྱི་མ་ལ་ཡར་བདེ་འགྲོ་ལ་ཡར་མ་འགྲོ་བ་བྱས་རེད་བ། ཁོ་ངན་སོང་དུ་མར་ཟག་འགྲོ་བ་ཡིན་དུས་ཨ་ནི་གང་ཟག་ལབ་དགོས་རེད། ད་སྒྲ་བཤད་དེ་རེད། སྒྲ་བཤད། སྒྲ་བཤད་དེ་ག་ར་དེ་རེད། ཁོ་གང་ཟག་ལབ་དེ་དེ་རྒྱུད་ཉོན་མོངས་པས་གང་ཞིང་། ཨ་ནི་འོག་ངན་སོང་དུ་མར་ཟག་པས་ན་གང་ཟག་ལབ་དགོས་རེད། ད་གང་ཟག་ལ་དེ་ཡིན་པས་ཁྱབ་ཀྱི་རེད་ལབ་ན་ཡང་ན་མ་ཁྱབ། ཁྱབ་ད་ཁྱེད་རང་གི་དེ་གང་ཟག་གི་སྒྲ་བཤད་དེ་བྱས་སོང་བ་ཟེར་ཁྱབ་པ་མ་བྱུང་ལབ་རེད་ཡ། རེད་རེད་རེད་རེད། ཟག་ག་ཡ་ཟག་དེ་རེད་བ། སྟེང་ནས་འོག་ཏུ་ཟག་པ་དེ་རེད་བ། དེ་ག་རང་རེད་བ། རེད་བ། རྒྱུད་ཉོན་མོངས་པས་གང་ཞིང་། རྒྱུད་ཉོན་མོངས་པས་གང་ཞིང་། འོག་ངན་སོང་དུ་ཟག་པས་ན་གང་ཟག་ལབ་དགོས་རེད། དེ་ག་རང་ལབ་དགོས་རེད། གང་ཟག་ཟེར་སྒྲ་བཤད་དེ་རེད་ད། སྒྲ་བཤད་དེ་རེད། ཨ་ནི་ཁོ་ལ་གང་ཟག་ཞེས་པའི་སྒྲ་འཇུག་ན་གང་ཟག་གི་སྒྲ་བཤད་ཡོད་པས་མ་ཁྱབ་ལབ་དགོས་རེད། གང་ཟག་གི་སྒྲ་འཇུག་ན་ཨ་ནི་ག་རེད། ཁྱོད་ལ་གང་ཟག་གི་སྒྲ་བཤད་ཡོད་པས་མ་ཁྱབ། སངས་རྒྱས་འཕགས་པ་ཆོས་ཅན་ལ། ཨ་ནི་སངས་རྒྱས་འཕགས་པ་ལ་གང་ཟག་གི་སྒྲ་ཨེ་འཇུག་གང་ཟག་གི་སྒྲ་འཇུག་གི་རེད། གང་ཟག་གི་སྒྲ་བཤད་ཨེ་ཡོད། གང་ཟག་གི་སྒྲ་བཤད་ཡོད་མ་རེད། རྒྱུད་ཉོན་མོངས་པས་གང་ཡོད་མ་རེད། རྒྱུད་ཉོན་མོངས་པས་གང་ཡོད་མ་རེད། འོག་ཏུ་མར་ཟག་ཡི་དོགས་པ་ཡོད་མ་རེད། རེད། གང་ཟག་གི་སྒྲ་བཤད་ཡོད་མ་རེད། ཨ་ནི་ང་ཚོ་འདི་འདྲ་ཡོད་རེད། ཨ་ནི། ཁོ་སྒྲ་འཇུག་ན་སྒྲ་བཤད་ཡོད་པས་ཁྱབ་གི་མ་རེད་ཟེར་བ། སྒྲ་འཇུག་ན་སྒྲ་བཤད་ཡོད་པས་ཁྱབ་གི་མ་རེད། སྒྲ་བཤད་ཡོད་ན་སྒྲ་འཇུག་ཡོད་པས་ཁྱབ་གི་མ་རེད། མུ་བཞི་ཡོད་རེད། མུ་བཞི། མུ་བཞི་ཡོད་རེད། རེད་བ། སྒྲ་འཇུག་ན་སྒྲ་བཤད་ཡོད་པས་མ་ཁྱབ། རྐང་ལས་སྐྱེས་པའི་མེ་ཏོག་པད་མ་ཆོས་ཅན་ལ། ཨ་ནི་རྐང་ལས་སྐྱེས་པའི་མེ་ཏོག་པད་མ་ལ་རེད་བ། ཚོགས་ཤིང་ཞེས་པའི་སྒྲ་དེ་འཇུག་གི་རེད། ཚོགས་ཤིང་གི་སྒྲ་བཤད་ཡོད་མ་རེད། རེད་བ། རྐང་ལས་སྐྱེས་པའི་མེ་ཏོག་པད་མ་དེ་ཚོགས་ཤིང་ཡིན། ཚོགས་ཤིང་རེད། ཚོགས་ཤིང་ཡིན་ཏེ་མེ་ཏོག་ཡིན་པའི་ཕྱིར་ལབ་ཀྱི་རེད་བ། ཚོགས་ཤིང་ཟེར་དེ་མེ་ཏོག་གི་མིང་རེད་བ། རྐང་ལས་སྐྱེས་པའི་མེ་ཏོག་པད་མ་དེ་ཚོགས་ཤིང་ཡིན་ལབ་ཀྱི་རེད། ཚོགས་ཤིང་ཡིན། ཚོགས་ཤིང་ཞེས་པའི་སྒྲ་འཇུག་གི་ཡོད་རེད་ཁོ་ལ། ཚོགས་ཤིང་གི་སྒྲ་བཤད་ཨེ་ཡོད་ཁོ་ལ། ཚོགས་ཤིང་གི་སྒྲ་བཤད་ཡོད་མ་རེད། ཚོགས་ཤིང་གི་སྒྲ་བཤད་མེད་དེ། ཁོ་ཚོགས་ལས་སྐྱེས་པ་མ་ཡིན་པའི་ཕྱིར། ཚོགས་ཤིང་ཡིན་ལབ་འོང་དུས་ཚོགས་ལས་སྐྱེས་པས་ན་ཚོགས་ཤིང་ཡིན་ལབ་རེད་བ། ད་ཨ་ནི་རྐང་ལས་སྐྱེས་པའི་མེ་ཏོག་པད་མ་ལ་ཚོགས་ཤིང་ཞེས་པའི་སྒྲ་དངོས་སུ་འཇུག་གི་ཡོད་རེད་དེ། ཚོགས་ཤིང་གི་སྒྲ་བཤད་ཡོད་མ་རེད་ལབ་ཀྱི་རེད། ད་ཚོགས་ཤིང་གི་སྒྲ་བཤད་ཡོད་ན། ཨ་ནི་ཚོགས་ཤིང་ཞེས་པའི་སྒྲ་འཇུག་པའི་ཨེ་ཆ། ཚོགས་ཤིང་གི་སྒྲ་བཤད་ཡོད་ན་ཚོགས་ཤིང་གི་སྒྲ་འཇུག་པའི་ཨེ་ཆ་ཟེར་ན་དེ་མ་ཆགས་ལབ་ཀྱི་རེད། ཨ་ནི་ག་རེ་བཞག་ལབ་ཟེར་ན་རེད་བ། ཆུ་ནང་དུ་ཡོད་མཁན་སྦལ་པ་ཡོད། མཚོ་ནང་དུ་འཛིན་དེ་གའི་སྦལ་པ་དེ་ཆོས་ཅན་ལབ་ཀྱི་རེད། ཨ་ནི་ཆུ་ནང་དུ་ཨ་ནི་མཚོ་འགྲམ་དུ་ཡོད་པའི་སྦལ་པ་དེ། སྦལ་པ་ལ་ཚོགས་ཤིང་གི་སྒྲ་བཤད་ཡོད་རེད། ཚོགས་ལས་སྐྱེས་པ་རེད་ཁོ། ཚོགས་ཤིང་གི་སྒྲ་བཤད་ག་རེད། ཚོགས་ལས་སྐྱེས་པས་ན་ཚོགས་ཤིང་ལབ་ཀྱི་རེད་བ། ཨ་ནི་མཚོ་འགྲམ་དུ་ཡོད་པའི་སྦལ་པ་ལ་ཚོགས་ཤིང་གི་སྒྲ་བཤད་ཡོད། ཚོགས་ཤིང་ཞེས་པའི་སྒྲ་འཇུག་གི་མ་རེད། ཚོགས་ཤིང་ཞེས་པའི་སྒྲ་དེ་སྦལ་པ་ལ་འཇུག་གི་མ་རེད། རེད་བ། ད་གཉིས་ཀ་ཡིན་མཁན། ཚོགས་ལས་སྐྱེས་པའི་མེ་ཏོག་པད་མ་ཁོ་རང་བཞག་ན་འགྲིག་རེད་བ། ཚོགས་ལས་སྐྱེས་པའི་མེ་ཏོག་པད་མ་ལ་ཚོགས་ཤིང་ཞེས་པའི་སྒྲ་དངོས་སུ་འཇུག་ཚོགས་ཤིང་གི་སྒྲ་བཤད་གཉིས་ཀ་ཡོད། ད་གཉིས་ཀ་མེད་མཁན་ཀ་བ་དེ་ཆགས་རེད་བ། མི་གཅིག་འགྲིག་ཆོག་འདུག་ད་ཨེ། ཨ་ནི་ཚོགས་ཤིང་གི་ཨ་ནི། ཚོགས་ཤིང་ཞེས་པའི་སྒྲ་དངོས་སུ་འཇུག་པ་དང་ཚོགས་ཤིང་གི་སྒྲ་བཤད་ཡོད་པ་གཉིས་ལ་ཁྱད་པར་ག་རེ་ཡོད་ལབ་ན། འོ་མི་ཤེས་ཡོད། མི་ཤེས་ཡོད། འོ་དེ་ནང་བཞིན། ད་ལྟ་ན་ང་ཚོ་གང་ཟག་ལ་འཁྲུལ་རེད་ད་དེ། གང་ཟག་ཞེས་པའི་སྒྲ་དངོས་སུ་འཇུག་ན་གང་ཟག་གི་སྒྲ་བཤད་ཡོད་པས་ཁྱབ་ཀྱི་མ་རེད་ལབ་ཀྱི་རེད། ཨ་ནི་ཚོགས་ཤིང་ཞེས་པའི་ཨ་ནི་སྒྲ་དངོས་སུ་འཇུག་ན་ཚོགས་ཤིང་གི་སྒྲ་བཤད་ཡོད་པས་ཁྱབ་ཀྱི་མ་རེད་ལབ་ཀྱི་རེད། རེད་བ། ད་གང་ཟག་གི་སྒྲ་བཤད་དེ་ང་རང་དེ་རེད། ཁོ་ཨ་ནི་རྒྱུད་ཨ་ནི་ཉོན་མོངས་པས་གང་ཞིང་རེད་བ། རྒྱུད་ཉོན་མོངས་པས་གང་ཞིང་འོག་ངན་སོང་དུ་ལྷུང་བར་བྱེད་པས་ན། འོག་ངན་སོང་དུ་ཟག་པར་བྱེད་པས་ན་གང་ཟག་ལབ་དགོས་རེད་ད། རེད་བ། གང་ཟག་ཟེར་དགོས་རེད། སངས་རྒྱས་ལ་གང་ཟག་གི་སྒྲ་བཤད་མེད་ཀྱང་གང་ཟག་གི་སྒྲ་འཇུག་སྟེ། འོ་དེ་དེ། སངས་རྒྱས་འཕགས་པ་ལ་ཨ་ནི་གང་ཟག་ཞེས་པའི་སྒྲ་དངོས་སུ་འཇུག་གི་རེད་དེ། ཡིན་ན་ཡང་གང་ཟག་གི་སྒྲ་བཤད་ཡོད་མ་རེད་ལབ་ཀྱི་རེད། གང་ཟག་གི་སྒྲ་འཇུག་པའི་དོན་དུ་འཇུག་ཅི་རེད། དེ་ཁོ་གང་ཟག་ཡིན་པའི་ཕྱིར་ལབ་ཡ་རེད། གང་ཟག་ཞེས་པའི་སྒྲ་དངོས་སུ་འཇུག་སྟེ་རེད་བ། ཁོ་གང་ཟག་ཡིན་པའི་ཕྱིར། སངས་རྒྱས་འཕགས་པ་ཆོས་ཅན། ཁྱོད་ལ་གང་ཟག་ཞེས་པའི་སྒྲ་དངོས་སུ་འཇུག་སྟེ། ཁྱོད་གང་ཟག་ཡིན་པའི་ཕྱིར། སངས་རྒྱས་འཕགས་པ་གང་ཟག་ཡིན་ལབ་ཀྱི་རེད། གང་ཟག་ཞེས་པའི་སྒྲ་དེ་སངས་རྒྱས་ལ་འཇུག་གི་རེད་བ། ཡ། དངོས་མིང་དུ་འཇུག་གི་རེད་བ། ད་ཁོ་ལ་ཡ་གང་ཟག་གི་སྒྲ་བཤད་ཡོད་མ་རེད་སངས་རྒྱས་ལ། སངས་རྒྱས་ལ་གང་ཟག་གི་སྒྲ་དངོས་སུ་འཇུག་གི་རེད་དེ་སྒྲ་བཤད་མེད་ལབ་ཀྱི་རེད་བ། འོ་དེ་རེད། ཡང་ཨ་ནི་གང་ཟག་ལབ་འོང་དུས་རྒྱུད་ཉོན་མོངས་པས་གང་ཞིང་། ཨ་ནི་འོག་ངན་སོང་དུ་ཟག་པར་བྱེད་པས་ན་གང་ཟག་ལབ་འོང་དུས། འོ་ད་དེ་ཚོ་འཐད་ཀྱི་མི་འདུག་ཟེར་བ། དེ་ཨ་ནི་འོག་ཟག་ཆགས་ཀྱི་མ་རེད་བ། ཡར་བཤད་འགྲོ་གི་དེ་འདྲ་ཡོད་རེད་བ། དྲན་ན་རེད་བ། དེ་སྒྲ་བཤད་རེད་ད། སྒྲ་བཤད། སྒྲ་བཤད་ལ་ཁྱབ་པ་དགོས་མ་རེད་ལབ་ཀྱི་རེད། སྒྲ་བཤད་ལ་ཁྱབ་པ་དགོས་མ་རེད། དེ་བྱས། ད་ཡ། མེ་ཡི་མཚན་ཉིད་ག་རེ་བཞག་ཚ་ཞིང་སྲེག་པར་བྱེད་མེ་ཡི་མཚན་ཉིད་ཡིན་པར་ཐལ། མེ་ཡིན་ན་ཚ་ཞིང་སྲེག་པ་ཡིན་དགོས་པར་ཐལ། ཁྱོད་རང་གི་གཟུགས་པོ་གི་དྲོད་དེ་ཆོས་ཅན། ཚ་ཞིང་སྲེག་པ་ཡིན་པར་ཐལ། ཡང་མེ་ཡིན་པའི་ཕྱིར། མེ་མ་ཡིན་པར་ཐལ། གཟུགས་པོ་གི་དྲོད་དེ། ཨ་ནི་ཁྱོད་རང་གི་གཟུགས་པོ་གི་དྲོད་དེ་ཆོས་ཅན་རེད་བ། མེ་མ་ཡིན་པར་ཐལ། མེ་མ་ཡིན་ཟེར། མེ་མ་ཡིན་ན། ཤིང་གཉིས་དུས་སུ་ལྡང་ཡོང་དུས་རེད་བ། ཨ་ནི་ཚ་པོ་ཆགས་འོང་བ་དེ་རེད་བ། ཤིང་གཉིས་དུས་སུ་ལྡང་འོང་དུས་ཚ་པོ་ཆགས་ཡོང་འདུག་བ། ཤིང་གཉིས་དུས་སུ་ལྡང་འོང་དུས་ཁོ་ནི་དང་པོ་ཚ་པོ་ཆགས་ཡོང་གི་རེད། དེ་འདྲ་ཚ་པོ་ཆགས་པ་དེ་ཆོས་ཅན། མེ་མ་ཡིན་པར་ཐལ། དེ་མེ་ཡིན་ན་ཨ་ནི་སོ་སོ་གཟུགས་པོ་གི་དྲོད་དེ་ཡང་མེ་ཡིན་པ་གཅིག་པ་རེད་བ། ཤིང་གཉིས་ཕན་ཚུན་བརྡར་ནས་སྐྱེས་པའི་དྲོད་ཅིག་ཡོད། དེ་མེ་ཡིན་པ་ཡིན་ན་ཨ་ནི་གཟུགས་པོ་གི་དྲོད་དེ་ཡང་མེ་ཡིན་པའི་ཕྱིར། ག་རེ་མ་ཡིན་ཟེར། ཨ་ལས། ཤིང་གཉིས་དུས་སུ་བརྡར་ནས་རེད་བ། ཨ་ནི་ཁོ་ལ་དྲོད་སླེབས་ཀྱི་ཡོད་བ། ཨ་ནི་ཤིང་གཉིས་ཕན་ཚུན་བརྡར་བ་ལ་བརྟེན་ནས་འབྱུང་བའི་དྲོད་དེ་མེ་མ་ཡིན་པར་ཐལ། མེ་མ་ཡིན། མེ་མ་ཡིན་ན་ཨ་ནི་དུ་བ་ཡིན་ན་མེ་ཡོད་པས་མ་ཁྱབ་པར་ཐལ། དུ་བ་ཡིན་ན་མེ་ཡོད་པས་མ་ཁྱབ་པར་ཐལ། དུ་བ་ཡོད་ན་མེ་ཡོད་པས་ཁྱབ་རེད་བ། དུ་བ་ཡོད་ན་མེ་ཡོད་པས་མ་ཁྱབ་པར་ཐལ། འདུག་སེ་ཨ་ནི་རྩོད་གཞི་གཉིས་འདུག་སེ་བརྡར་ཡོང་དུས་རེད་བ། འདུག་སེ་བརྡར་ཡོང་དུས་སྔོན་ལ་དུ་བ་སླེབས་གཞུག་གུ་རེ་ནས་མེ་འབར་ཡོང་གི་རེད། རྩོད་གཞི་གཉིས་ཨ་ནི་བརྡར་བའི་སྐབས་སུ་ལ་དང་པོ་དུ་བ་འབྱུང་། དེའི་རྗེས་སུ་མེ་དེ་སླེབས་ཡོང་གི་རེད། ཨ་ནི་དུ་བ་ཡོད་ན་མེ་ཡོད་པས་མ་ཁྱབ་པར་ཐལ། དུ་བ་ཡོད་ན་མེ་ཡོད་པས་མ་ཁྱབ་པར་ཐལ། རྩོད་གཞི་གཉིས་ཨ་ནི་བརྡར་བའི་སྐབས་སུ་ལ་དང་པོ་དུ་བ་འབྱུང་། དེའི་རྗེས་སུ་རེད་བ་མེ་སྐྱེས་པའི་ཕྱིར་ལ་རྩོད་པ་ཡོད་རེད། རྣམ་ངེས་འཁྲུལ་ཤེས་ནི་རྩོད་པ་ཡོད་རེད། དུ་བ་ཡོད་ན་མེ་ཡོད་པས་མ་ཁྱབ་ལ་སོང་། དུ་བ་ཡོད་ན་མེ་ཡོད་པས་མ་ཁྱབ་སྟེ་ཨ་ནི་བར་སྣང་གི་དུ་བ་སྔོ་ལམ་དུ་ཤར། ཨ་ནི་བར་སྣང་གི་དུ་བ་སྔོ་ལམ་པོ་དེ་ཁོ་མེ་འགྲོ་ཚར་བ། རང་རྒྱུད་སྣང་ལོག་རང་དུ་སོང་ཚར་བའི་བར་སྣང་གི་དུ་བ་སྔོ་ལམ་དུ་ཤར། ཁོ་ཨ་ནི་དུ་བ་ཡོད་ན་མེ་ཡོད་པས་ཁྱབ་ལབ་ན་རེད་བ། དུ་བ་ཡོད་ན་མེ་ཡོད་པས་ཁྱབ་ན་དུ་བ་ག་པར་ཡོད་ན་མེ་དེ་ཡོད་དགོས་ཀྱི་རེད། དུ་བ་ཡོད་ན་མེ་ཡོད་པས་མ་ཁྱབ་ལ་སོང་། དེ་བྱས་ཙང་ཁྱོད་དུ་བ་ཡོད་ན་མེ་ཡོད་པས་མ་ཁྱབ་སྟེ། ཨ་ནི་བར་སྣང་ན་ཆོས་ཅན་ཡིན་ལ་རེད་བ་ཟེར། ཨ་ནི་བར་སྣང་ན་དུ་བ་དེ་ཡར་འགྲོ་གི་ཡོད་རེད། མེ་དེ་ཐང་ཀ་ལྷག་བསྡད་ཡོད་རེད་ཟེར་བ། མེ་དེ་རྫོགས་ཚར། ཤི་ཚར་བ། མེ་དེ་ཁོ་ཤི་ཚར་བའི་རྒྱུ་མཚན་གྱིས་ཨ་ནི་དུ་བ་ཡོད་ན་མེ་ཡོད་པས་མ་ཁྱབ་ལབ་ཀྱི་རེད་པས། ཨ་ནི་སྤུ་གུ་ཡོད་ན་ཨ་མ་ཡོད་མི་དགོས་པར་ཐལ། སྤུ་གུ་ཡོད་ན་ཨ་མ་ཡོད་པས་མ་ཁྱབ་པར་ཐལ། མ་ཁྱབ་པར་ཐལ། སྤུ་གུ་གཅིག་ཨ་མ་ཤི་ཚར་ཡོད་དེ་འདྲ་ཡོད་པའི་ཕྱིར། སྤུ་གུ་མ་སྐྱེས་ཙང་ཨ་མ་ཤི་ཚར་ནས་ཡོད་རེད། རེད། ཁོ་དུ་བ་ཡོད་ན་མེ་ཡོད་ཁྱབ་ལབ་བསྡད་དེ་རེད་བ། དུ་བ་གི་འབྱུང་བ་ལ་ངེས་པར་དུ་མེ་གི་སྔོན་དུ་འགྲོ་དགོས་ཀྱི་རེད་བ། འོ་དེ་གིས་ནི་དུ་བ་ཡོད་ན་མེ་ཡོད་པས་ཁྱབ་ལབ་བསྡད་ཀྱི་རེད་མ་གཏོགས་དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་འོང་དུས་དུ་བ་གཞི་ག་པར་ཡོད་ན་མེ་དེ་ན་ཡོད་པས་ཁྱབ་ལབ་ཀྱི་ཡོད་མ་རེད་བ། དེ་ལབ་ཀྱི་ཡོད་མ་རེད། དེ་དགོས་མ་རེད། དགོས་མཉམ་དུ་ཡོད་དགོས་མ་རེད། ཁོ་དུ་བ་གི་སྐྱེ་ཕྱིན་ཆད་ལ་དེའི་སྔོན་དུ་མེ་གི་སྔོན་ངེས་པར་དུ་འགྲོ་དགོས་ཀྱི་རེད་བ། དུ་བ་གི་འབྱུང་ཕྱིན་ཆད་ལ་དེའི་སྔོན་དུ་ལ་མེ་གི་ངེས་པར་དུ་དགོས་རེད་ད། མེ་གི་སྔོན་དུ་མ་སོང་བ་ལ་དུ་བ་ཡོང་ས་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ལས་ཨ་ནི་ག་རེ། དུ་བ་ཡོད་ན་མེ་ཡོད་པས་ཁྱབ་ལབ་དགོས་རེད། ཨ་ནི་སྤུ་གུ་ཡོད་ན་ཨ་མ་ཡོད་པས་ཁྱབ་ལབ་དགོས་རེད་བ་ཡ། ཨ་ནི་སྤུ་གུ་གི་སྐྱེ་བ་ལ་ཨ་ནི་སྤུ་གུ་གང་ལ་སྐྱེ་ས་ཨ་མ་གི་ངེས་པར་དུ་དགོས་རེད་བ། སྤུ་གུ་དེ་ག་པར་ཡོད་ན་ཨ་མ་དེ་ཡོད་དགོས་མ་རེད་བ། ཨ་ནི་སྤུ་གུ་ཡོད་ན་ཨ་མ་ཡོད་པས་ཁྱབ་ལབ་ཚར་དུས་ལ་སྤུ་གུ་ག་པར་ཡོད་ན་ཨ་མ་དེ་ཡོད་དགོས་ཀྱི་རེད་བས། དེ་དགོས་མ་རེད་ཡ། ཨ་ནི་སྤུ་གུ་དེ་རྒྱ་ནག་ལ་འགྲོ་ན་ཨ་མ་རྒྱ་ནག་ལ་ཡོད་དགོས་ཡ་དང་། སྤུ་གུ་དེ་ཨ་ནི་ཨ་རི་ལ་འགྲོ་ན་ཨ་མ་ཨ་རི་ལ་འགྲོ་དགོས་དེ་འདྲ་ལབ་ཀྱི་ཡོད་མ་རེད་བ་ཡ། ཞེས་དང་ང་ཚོ་གཟུགས་པོ་གི་དྲོད་དེ་རེད་བ། ཨ་ནི་མེ་མ་ཡིན་ལབ་པ་ཡིན་ན་རེད་བ། ཨ་ནི་ཤིང་གཉིས་འདུག་སེ་བརྡར་འོང་དུས་དྲོད་ཅིག་སླེབས་ཀྱི་འདུག་བ། དེ་མེ་མ་ཡིན་པར་ཐལ་ལབ་ཀྱི་རེད། འོ་དེ་མེ་མ་ཡིན་ལབ་ཟེར་ན་མེ་ཡིན་ན་ཡིན་གཅིག་མིན་གཅིག་ཕ་ག་དམར་དམར་དམར་འབར་བསྡད་ཀྱི་དེ་དགོས་ཀྱི་ལབ་ཀྱི་ན་རེད་བ། དམར་ལང་ལང་ལང་འབར་བསྡད་ཀྱི་དེ་འདྲ་དགོས་ཡོད་ལབ་ན་རེད་བ། མེ་ཡིན་ན། དེ་འདྲ་དགོས་ཀྱི་ཡོད་ན། ཨ་ནི་ཤིང་གཉིས་འདི་འདྲ་བཙུགས་ཡོང་དུས་རེད་བ། བཙུགས་ཤིང་བཙུགས་པ་ལས་བྱུང་ནས་ལབ་ཀྱི་རེད། ཤིང་གཉིས་འདུག་སེ་བརྡར་ཡོང་དུས་དང་པོ་དྲོད་ཅིག་སླེབས་ཀྱི་འདུག་བ། དང་པོ་དྲོད་ཅིག་སླེབས་ཀྱི་རེད། ཨ་ནི་དྲོད་དེ་གི་རྗེས་སུ་ལ་གཞི་ནས་དུ་བ་སླེབས་ཀྱི་རེད། ཨ་ནི་དུ་བ་དེ་གི་རྗེས་སུ་ལ་ཁོ་གཉིས་འབར་འོང་ཞིང་མེ་འབར་འོང་ཞིང་གཞི་ནས། ད་རྟགས་གསལ་གཏོང་ཡོད་རེད་དེ། དུ་བ་ཡོད་ན་མེ་ཡོད་པས་མ་ཁྱབ་པར་ཐལ། བཙུགས་ཤིང་གཉིས་བཙུགས་ཡོང་དུས་དང་པོ་ཨ་ནི་རེ་ག་རེ་དུ་བ་འབྱུང་། དེའི་རྗེས་སུ་མེ་སྐྱེ་བའི་ཕྱིར་ལབ་རེད་བ། དེ་ཁྱབ་པ་མ་བྱུང་། ཁོ་གཉིས་དང་པོ་བཙུགས་ཡོང་དུས་རེད་བ། བརྡར་འོང་དུས་དེའི་སྔོན་དུ་དྲོད་ཅིག་ངེས་པར་དུ་དགོས་ཀྱི་རེད། དྲོད་མེད་པ་ལ་དུ་བ་འབྱུང་གི་མ་རེད། ཨ་ནི་དྲོད་དེ་མེ་ཡིན་པའི་ཕྱིར་ཟེར་ལན་རྒྱག་རེད་ད། རྣམ་ངེས་འཁྲུལ་ཤེས་ཡོད་བ། རྣམ་ངེས་འཁྲུལ་ཤེས་ཀྱིས་ཨ་ནི་དུ་བ་ཡོད་ན་མེ་ཡོད་པས་མ་ཁྱབ་པར་ཐལ། བཙུགས་ཤིང་བཙུགས་པའི་སྐབས་སུ་ལ་དང་པོ་དུ་བ་འབྱུང་། དེའི་རྗེས་སུ་མེ་སྐྱེ་བའི་ཕྱིར་ཞེ་ན་སྐྱོན་མེད་དེ། སྐྱོན་མེད་དེ། བཙུགས་ཤིང་གཉིས་བཙུགས་པའི་སྐབས་སུ་ཨ་ནི་དྲོད་ཡོད་ལ་དེ་ཉིད་མེ་ཡིན་པའི་ཕྱིར་ཟེར། དེ་ཡོད། དེ་ཡིན་པ་ཡིན་ན་ཞེས་ལ་བཙུགས་ཤིང་གཉིས་བཙུགས་འོང་དུས་དང་པོ་ཁོ་དྲོད་ཅིག་སླེབས་འོང་དུས་དྲོད་དེ་ཉིད་མེ་ཡིན་ཟེར་དགོས་རེད་བ། ཚ་ཡིས་བསྲེགས་པ་ཡིན་པར་ཐལ་དེ། དེ་ཡིན་པ་ན་ཁྱོད་རང་གཟུགས་པོ་གི་དྲོད་དེ་ཚ་ཡིས་བསྲེགས་པ་ཡིན་པར་ཐལ། གཟུགས་པོ་གི་དྲོད་དེ་ཚ་ཡིས་བསྲེགས་པ་ཡིན་པར་ཐལ། ག་རེ་བསྲེགས་ཀྱི་རེད་ཡ། དེ་ག་རེ་བསྲེགས་པ་བྱེད་ཀྱི་རེད། ནང་ལོགས་ལ་ཡ་རླན་ཏིག་འདྲ་པོ་དེ་བསྲེགས་པ་བྱེད་ཀྱི་ཡོད་འགྲོ་དེ། ནང་ལོགས་ལ་རླན་འདྲ་དེ་འདྲ་ཡོད་རེད་བ། དེ་ཚོ་བ་བསྲེགས་པ་བྱེད་ཀྱི་ཡོད་ཀྱི་རེད་བ། མེ་ཡིན་ཟེར། ང་ཚོ་གཟུགས་པོ་ནང་གི་དྲོད་ཅིག་འདུག་བ། དེ་མེ་ཡིན་ཟེར། མེ་ཡིན་ན་ཡིན་གཅིག་མིན་གཅིག་ཕ་གི་ལ་དམར་ལང་ལང་འབར་བསྡད་ཀྱི་དེ་འདྲ་དགོས་མ་རེད་ལབ། མེ་ཡིན་ན་ ཁོ་དམར་ལམ་ལམ་འབར་བསྡད་གི་དེ་འདྲ་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་གི་གཟུགས་པོ་ནང་ལོགས་ལ་མེ་ཡི་ཁམས་མེད་པར་ཐལ། འདི་དམ་བཅའ་བ་གི་ལག་པ་དེ་ཆོས་ཅན། ཡ་འབྱུང་བཞི་ཚོགས་པའི་ཨ་ནི་གཟུགས་མ་ཡིན་པར་ཐལ། འབྱུང་བ་བཞི་ཚོགས་པའི་གཟུགས་ཡིན་པའི་ཕྱིར། དེ་གི་ཚོགས་པ་ན་མེ་ཡོད་པའི་ཕྱིར། ཡོད་རེད་བ། འདི་དམ་བཅའ་བའི་ལག་པ་གི་ཚོགས་པ་ན་མེ་ཡོད་རེད་བ། མེ་ཡོད་རེད། མེ་ཡོད་པའི་རྒྱུ་མཚན་ག་རེ། དྲོད་ཡོད་པའི་རྒྱུ་མཚན་རེད་བ། དྲོད་ཀྱི་འདུག་བ། དེ་མེའི་ཁམས་ཡིན་ལབ་དགོས་རེད་བ། དེ་ལག་པ་ནང་གི་དྲོད་དེ་ཆོས་ཅན་རེད་བ། ཚ་ཡིས་བསྲེགས་པ་ཡིན་པར་ཐལ། ཚ་ཡིས་བསྲེགས་པ་ཡིན་པར་ཐལ། ཡ་ཨ་ནི་ག་རེ་བསྲེགས་ཀྱི་རེད་ལབ་དུས། བུད་ཤིང་ནི་བསྲེགས་ཀྱི་མ་རེད་བ། ད་ལྟ་ནང་ལོགས་ལ་ཕལ་ཆེར་གླེན་ཏིང་འདྲ་བོ་བལྟས་བལྟས་ཚེ་ཁོ་གི་པ་སྐམ་པོ་འདྲ་བཟོ་ཡོད་ཀྱི་རེད་བ། ཨ་ལས་ཉི་མ་གི་འོད་དེ། ཉི་མ་གི་འོད་དེ་ཚ་བོ་རེད་བ། མེའི་ཁམས་ཡིན་ཟེར་ཡ། ཆུ་ཡི་དྲོད་དེ་མེ་ཡིན། ཨ་ནི་ཆུ་ཡི་དྲོད་ཚ་བོ་དེ་མེ་མ་ཡིན་པར་ཐལ། ཆུ་ཡིན་པའི་ཕྱིར་ལབ་ཟེར་ན་རེད་བ། ཆུ་ཡིན་པའི་ཕྱིར། ཨ་ནི་ཆུ་ཡི་ཁམས་དང་མེ་ཡི་ཁམས་གཉིས་མི་འགལ་བར་ཐལ་ལབ་བཏང་ཡ་འདུག་བ། ཨ་ནི་མེ་མེད་ས་གི་ཆུ་མེད་པར་ཐལ་ལབ་འདུག་མེ་མེད་པའི་ཆུ་མེད་པར་ཐལ། མེ་མེད་པའི་ཆུ་མེད་པར་ཐལ། ཆུ་ག་འདྲ་ཅིག་ཡིན་ན་ཡང་ཁོ་འབྱུང་བ་བཞིའི་ནང་ཚན་གྱི་མེ་དེ་ཡོད་པས་ཁྱབ་པའི་ཕྱིར་རོ། འབྱུང་བཞིའི་ནང་ཚན་གྱི་མེ་མེད་ས་གི་ཆུ་ཅིག་མེད་པའི་ཕྱིར། ཨ་ནི་ང་ཚོ་རྟགས་རིགས་ནང་ལོགས་ལ་རྟགས་བཀོད་འདི་རུ་བཀོད་ཡོད། མེ་མེད་ཚད་མེད་རྒྱ་མཚོ་ན་ཆོས་ཅན་ལབ་རེད་བ། མེ་མེད་པའི་ཚད་མེད་རྒྱ་མཚོ་ན་ཆོས་ཅན་ཟེར། རྒྱ་མཚོ་ནང་ལོགས་ལ་མེ་ཡོད་པར་ཐལ། ཨ་ནི་མེ་མེད་པའི་རྒྱ་མཚོ་མེད་པར་ཐལ། དེ་མེ་མེད་པའི་རྒྱ་མཚོ་ལབ་དུས་དེ་མེ་དེ་ང་ཚོ་འཇིག་རྟེན་ན་གྲགས་པའི་མེ། འཇིག་རྟེན་ན་གྲགས་པའི་མེ་བུད་ཤིང་ཡང་བསྲེགས་ནས་དམར་ལམ་ལམ་འབར་བསྡད་ཀྱི་དེ་ལབ་དེ་རེད་བ། རེད་བ། དེ་ཁྱད་པར་ཕྱེ་ན་ཡག་མ་རེད། ཨ་ནི་འབྱུང་བཞིའི་ནང་ཚན་གྱི་མེ་ཟེར་བ་དང་འཇིག་རྟེན་ན་གྲགས་པའི་མེ་ཟེར་དེ་གཉིས་ཁ་ཁ་རེད། ང་ཚོ་ལག་པའི་ཚོགས་པ་ན་ཡོད་པའི་མེ་གི་ཁམས་ཅིག་འདུག་བ། ལག་པའི་ཚོགས་པ་ན་ཡོད་པའི་ཨ་ནི་མེ་དེ་ག་རེད། འཇིག་རྟེན་ན་གྲགས་པའི་མེ་མ་རེད་བ། དེ་འཇིག་རྟེན་ན་གྲགས་པའི་མེ་མ་རེད། དེ་འབྱུང་བ་བཞི་གི་ནང་ཚན་གྱི་མེ་ཡི་ཁམས་རེད། ལག་པའི་ཚོགས་པ་ན་ཡོད་པའི་མེ་ཡི་ཁམས་དེ་གས། ད་དེ་གས་ཨ་ནི་གླེན་ཏིག་ཏུ་སེལ་བ་བྱེད་དགོས་རེད། གླེན། ཏོག་ཙམ་ཕར་སྐམ་པོ་རེད་ཡིན་ཟེར། ང་ཚོ་གཟུགས་པོ་སྐམ་ཐང་ཐང་བསྡད་ཀྱི་འདུག་ཨ། ང་ཚོ་གཟུགས་པོ་དེ་གལ་སྲིད་གཟུགས་པོ་ནང་ལོགས་ལ་མེ་ཡི་ཁམས་དེ་མེད་པ་ཡིན་ན། ཨ་ནི་གཟུགས་པོ་ཨ་ནི་རློན་པ་བསྡད་ཀྱི་རེད་བ། ཁམས་པ་ཙམ་ལ་ཟེར་གྱི་རེད། དྲོད་ཡོད། དྲོད་ཀྱི་དྲོད་ལ་བརྟེན་ནས་དེ་རློན་པ་དེ་ཁམས་ཀྱི་རེད། རེད་རེད་རེད། ད་ག་རང་སྲེག་པ་ཡིན། ཁོ་ཨ་ནི་ཁོ་རང་གི་དྲོད་ཆེ་ཆུང་ག་ཚོད་ཅིག་སླེབས་ན་དེ་ལ་དཔག་པའི་ཕ་གིའི་གླེན་ཏིག་དེ་ཏོག་ཙམ་ཁོ་གི་མེད་པ་བཟོ་གི་ཡོད་རེད་བ། གླེན་ཏིག་དེ་ཏོག་ཙམ་ཁོ་གི་ཕར་མེད་པ་བཟོ་གི་ཡོད་རེད། ང་ཚོ་གཟུགས་པོ་དེ་འབྱུང་བ་ཁོད་མཉམ་པ་དགོས་རེད་བ། གཟུགས་པོ་དེ་འབྱུང་བ་ཁོད་མཉམ་པ་དགོས་རེད། ས་ཆུ་མེ་རླུང་གི་འབྱུང་བ་དེ་ཁོད་མཉམ་པོ་བྱུང་བའི་སྐབས་སུ་གཟུགས་པོ་དཔེ་བདེ་པོ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་འབྱུང་བ་བཞི་ནང་ལོགས་ལ་མེ་ཡི་ཁམས་དེ་ཏོག་ཙམ་ཤས་ཆེ་ཙམ་སླེབས་འོང་དུས་ཚ་བ་ཕར་ཡོང་གི་ཡོད་རེད། ཨ་ནི་ཆུ་ཡི་ཁམས་དེ་ཤས་ཆེ་བ་སླེབས་འོང་དུས་གྲང་ཏིག་ཏིག་ཆགས་བསྡད་པ་ཚོར་བ་དེ་སླེབས་ཀྱི་ཡོད་རེད། ཨོ་ད་ང་གྲང་བ་ན་གི་འདུག་ཟེར། ཁོ་སྨན་ཁང་ནང་བཅུག་བསྡད་ཀྱི་འདུག་ཨ། ད་སྨན་པ་གིས་ཁྱོད་ལ་གྲང་བ་ན་ཤག་ལབ་འོང་དུས་ཨ་ནི་གཟུགས་པོ་ལ་རེད་བ་ཡར་དྲོད་བཅག་གི་སྨན་དེ་ཚོ་སྤྲད་འོང་རེད། ཨ་ནི་རིན་ཆེན་རིན་པོ་ཨ་ནི་རིན་ཆེན་ཚ་སྦྱོར་དེ་ཚོ་ཟ་ཞིག་ལབ་གི་འདུག་ཨ། གྲང་བ་ན་བསྡད་གི་དེ་ཚོ་ལ་རིན་ཆེན་ཚ་སྦྱོར་ཆེན་མོ་ཟ་ཞིག་ལབ་བསྡད་གི་འདུག་ཨ། ཚ་བ་འབར་བསྡད་གི་དེ་ཚོ་ལ་ཡང་ཨ་ནི་ད་ལྟ་དེ་མ་བསིལ་བའི་རེག་བྱ་སྟེར་བསྡད་མཁན་གྱི་སྨན་དེ་ཚོ་སྤྲད་ཡོང་གི་རེད། འོ་ཡ། ཚ་ཡིས་བསྲེགས་པ་མེ་ཡི་མཚན་ཉིད། ད་ང་ཚོ་ཚ་ཡིས་བསྲེགས་པ་མེ་ཡི་མཚན་ཉིད་ཡིན་ན་ཡིན་གཅིག་མིན་གཅིག་མེ་ཡིན་ན་བུད་ཤིང་དེ་འདྲ་བསྲེག་ཨེ་དགོས་མི་དགོས། དེ་བསྲེག་དགོས་ཀྱི་ཡོད་ན་གཟུགས་པོ་ནང་གི་དྲོད་དེ་ཚོ་གིས་བུད་ཤིང་བསྲེག་ཡག་དང་བཏང་དགོས་རེད་བ། ཚ་ཡིས་བསྲེགས་པ་ཡིན་པ་དེ་མེ་ཡིན་པ་ཞིག་རྟགས་བཏང་དགོས་ཡ། མེ་མ་ཡིན་ན་ད་ལྟ་རྣམ་ངེས་ཊཱིཀ་ཆེན་ལུང་དེ་ཉིད་གཞུག་གུ་བསྟན་དེ་ནི་ཡོད། ཚུལ་བཞི་ཉིད་གཙོ་བོ་ནི་དང་པོ་དུ་བ་ཐོས་དེའི་རྗེས་སུ་མེ་སྐྱེས་པའི་ཕྱིར་ལ་ཁ་ཅིག་དེ་ཁྱབ་པ་ཡོད་མ་རེད། ཚུལ་ཤིང་རྩོད་པའི་སྐབས་སུ་ལ་དྲོད་ཀྱིས་སླེབས་ཀྱི་འདུག་བ། དྲོད་ཀྱིས་སླེབས་དེ་ནས་ནི་གཞི་ནས་དུ་བ་འབྱུང་གི་རེད། དྲོད་དེ་ཉིད་མེ་ཡིན་པའི་ཕྱིར་ཟེར་ཡོད། དེ་བྱས། ད་ཨ་ནི་ས་ཡི་མཚན་ཉིད་ག་རེ། ས་གཞི་འཐས་པ་ས་ཡི་མཚན་ཉིད། ཆུ་ཡི་མཚན་ཉིད་ག་རེ། བརླན་ཞིང་གཤེར་བ་ཆུ་ཡི་མཚན་ཉིད། རླུང་གི་མཚན་ཉིད། ཡང་ཞིང་གཡོ་བ་རླུང་གི་མཚན་ཉིད། ནམ་མཁའི་མཚན་ཉིད། ཐོགས་རེག་བཀག་པའི་ཆ་ནམ་མཁའི་མཚན་ཉིད་བྱས། འོ་ཡ། ང་ཚོ་དེ་བཞག་གི།